གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ་བསྟན་པ། གཉིས་པ། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ་བསྟན་པ་ལ་བཞི། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། གསུང་རབ་ཐམས་ཅད་གདམས་ངག་ཏུ་འཆར་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ་བཅས་ལམ་རིམ་ཆེན་མོར་གཞུག་པའི་ས་བཅད་བཞིའོ། གོང་ས་ལྔ་པ་ཆེན་པོས་འོག་ནས་འབྱུང་བའི་ས་བཅད་གསུམ་པས། ཆོས་ཉན་པའི་ཚུལ་གྱི་ཁོངས་སུ་བཀྲལ་བར་མཛད་པ་ལྟར་དེ་འཆད་པར་འགྱུར་བས། སྐབས་འདིར་ཆོས་ཀྱི་ཆེ་བ་སྤྱི་དང་། བྱེ་བྲག་ལ་འབྲེལ་བའི་རྣམ་གཞག་ཅུང་ཟད་གླེང་བར་བྱ་བ་ནི། གདམས་ངག་ལ་གུས་པ་སྐྱེ་བ་ཞེས་པར་གསུང་བ་པོ་དང་གསུང་རབ་ཀྱི་དགོངས་པ་གང་ཡིན་རྒྱུ་མཚན་ལ་བརྟེན་ནས་དབྱེ་འབྱེད་ཡིད་ཆེས་ངེས་རྙེད་ཐུབ་པར་བརྩོན་པ་དེ་ནི་རྣམ་དཔྱོད་ཅན་གྱིས་གུས་པ་བྱ་ཚུལ་ཡིན་ལ། དགག་དགོས་ཀྱི་གནས་ཚུལ་མ་ཤེས་པར་གཞན་གྱི་ཟེར་རྗེས་འབྲང་བ་དང་སྲོལ་རྒྱུན་ལྟ་བུའི་རྗེས་སུ་ཞུགས་པ་རྣམས་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་ལ་འཇུག་ཐབས་ཡང་དག་མིན་པར་ཤེས་པར་བྱ་དགོས་པ་ནི་རྨང་གཞི་ཡིན། ནང་པ་སངས་རྒྱས་པའི་གཞུང་ལས་ཕྱི་སྣོད་ཀྱི་འཇིག་རྟེན་ཇི་ལྟར་ཆགས་ཚུལ་ལ་སོགས་པ་གསུངས་པ་རྣམས་ནི་དེང་སང་དངོས་ཡོད་གནས་ཚུལ་ལེགས་པར་བརྟག་དཔྱད་ཐུབ་པའི་གྲུབ་ཆ་རྣམས་དང་མཐུན་པ་དང་མི་མཐུན་པའི་ཆ་སྣ་ཚོགས་འབྱུང་ཡང་། མི་མཐུན་པར་རིགས་པ་དང་མངོན་སུམ་གྱིས་གནོད་པ་ཡོད་པ་རྣམས་ནི་དོར་བྱ་ཡིན་ལ། དེ་རྣམས་གཞུང་གི་བསྟན་དོན་ཕལ་པའི་ཚུལ་དུ་གསུངས་པ་ཙམ་ལ་བརྟེན། ནང་སེམས་ཀྱི་གནས་སྟངས་དང་སེམས་འདུལ་ཐབས་བྱ་རྒྱུའི་རིམ་པ་རྣམས་ནི་བཤད་བྱའི་གཙོ་བོ་ཡིན། དེ་ནི་འཇིག་རྟེན་འདིར་ཆོས་ལུགས་སྣ་ཚོགས་ཡོད་པའི་ནང་ནས་སེམས་ལ་ལེགས་བཅོས་བྱེད་པའི་ཆོས་ཚུལ་ཉམས་སུ་ལེན་པའི་རིམ་པ། ནང་པའི་གཞུང་ནས་ཇི་ལྟར་ཟབ་ཅིང་རྒྱ་ཆེར་གསུངས་པ་དང་། ལྷག་པར་སེམས་ཀྱི་གནས་ལུགས་ཕྲ་རགས་དུ་མ་བསྟན་ཏེ། ཤེས་རབ་ཀྱི་ཆ་སྒོམ་རྒྱུ་ཡོད་པ་མ་ཟད། དེའང་ཐབས་ཀྱི་མཆོག་གཞན་ཕན་གྱི་བློ་མཐའ་ཡས་པ་ཞིག་སྐྱེད་པའི་སྒོ་དང་ཟུང་དུ་འབྲེལ་ཏེ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བཟང་པོ་དེ་ལྟ་བུ་ཁྱད་པར་བ་ཞིག་མཐའ་མེད་དུ་སྤེལ་བའི་ཉམས་སུ་ལེན་ཚུལ་གསུངས་པ་བློ་གྲོས་དང་ལྡན་པ་རྣམས་ཀྱིས་དཔྱད་བཟོད་པ་འདི་ཡིན་ལ། གང་ལྟར་ཆོས་ཚུལ་འདི་ནས་རང་རྒྱུད་འདུལ་བའི་ཆེད་དུ་སེམས་ལ་སྦྱོང་བརྡར་བྱེད་ཐབས་གང་ཆེར་གདམས་པ་དེ་རྣམས་ཞབས་འཇམ་དབྱངས་གཉིས་དང་ཀླུ་སྒྲུབ་ཐོགས་མེད་གཉིས་ནས་རིམ་པར་བརྒྱུད་དེ། ཇོ་བོ་རྗེ་ལ་བཀའ་བབས་ཟབ་རྒྱས་ཀྱི་མན་ངག་གཉིས་ཀ་ཚང་བར་བཞུགས་པ་དེ་ཉིད་རིམ་བཞིན་པོ་ཏོ་བ་དང་། ཤ་ར་བ་ལ་སོགས་ནས་བརྒྱུད་ཅིང་། དེ་རྣམས་ཀྱིས་བཀའ་གདམས་གཞུང་དྲུག་ཏུ་གྲགས་པའི་སྐྱེ་མཚམས་གཉིས་དང་ས་རྒྱན་གཉིས། ལྷ་ཆོས་གཉིས་ཏེ་དད་པའི་གཞུང་སྐྱེས་རབས་34བ་དང་ཆེད་དུ་བརྗོད་པའི་ཚོམས་གཉིས། སྤྱོད་པའི་གཞུང་བསླབ་བཏུས་དང་སྤྱོད་འཇུག་གཉིས། ཏིང་ངེ་འཛིན་གྱི་གཞུང་ཆང་ས་དང་། མདོ་སྡེ་རྒྱན་གཉིས་བཅས་ལ་སྦྱར་ཏེ་སློབ་ཚོགས་སྐྱོང་བར་མཛད་པ་ལ་བཀའ་གདམས་གཞུང་པ་བ་ཞེས་གྲགས། ཆང་ས་དང་། མདོ་སྡེ་རྒྱན་གཉིས་སུ་ཐེག་པ་ཆེན་པོའི་ས་ལམ་གྱི་འགྲོ་སྟངས་ཧ་ཅང་རྒྱ་ཆེར་བསྟན་པས་ཏིང་ངེ་འཛིན་གཅིག་པའི་སྐོར་གྱི་གཞུང་ནི་མིན་པར་མངོན། ལྷ་ཆོས་གཉིས་སུ་བྱང་ཆུབ་སེམས་དཔའི་སྤྱོད་པའི་སྐོར་གསུངས་པའི་ནང་དུ་འཇུག་པའི་སྤྱོད་པ། སྒྲུབ་པའི་སྤྱོད་པ། གྲུབ་པའི་སྤྱོད་པ་བཅས་སྤྱོད་པ་གསུམ་དུ་གྲགས་པའི་བྱང་ཆུབ་སེམས་དཔའི་ཉམས་ལེན་གྱི་དོན་ཡོངས་རྫོགས་ཚང་བས། འདི་ལ་རླབས་ཆེན་སྤྱོད་པའི་གཞུང་ཟེར་བ་ཡང་དེ་འདྲ་མིན་ནམ་སྙམ། གཞུང་འདི་དག་འཆད་ཉན་རྒྱ་ཆེར་མཛད་པའི་བཀའ་གདམས་གཞུང་པ་བ་ཞེས་གྲགས་པ་དང་། འབྲོམ་སྟོན་ནས་དགོན་པ་བ་སོགས་བརྒྱུད་དེ་བསྟན་རིམ་དང་ལམ་གྱི་རིམ་པ་རྣམས་ཉམས་སུ་ལེན་ཚུལ་གཙོ་བོར་ཁྲིད་པའི་ཕྱག་སྲོལ་འཛིན་པ་རྣམས་ལ་བཀའ་གདམས་ལམ་རིམ་པ་ཞེས་བྱ་ལ། ཇོ་འབྲོམ་གཉིས་ནས་སྤྱན་སྔ་བ་ཚུལ་ཁྲིམས་འབར་སོགས་བརྒྱུད་དེ། གཞུང་བཤད་རྒྱ་ཆེའི་སྤྲོས་པ་མི་མཛད་པར་ཇོ་བོའི་གསུང་རྟེན་འབྲེལ་དང་བདེན་གཉིས། ལམ་སྒྲོན་བཅས་ཀྱི་ཐོག་ནས་མན་ངག་གི་སྙིང་པོ་བསྡུས་ཏེ་ཁྲིད་པའི་བཀའ་གདམས་མན་ངག་ལུགས་ཀྱི་བཀའ་གདམས་བརྒྱུད་གསུམ་བར་མ་ཆད་པའི་བརྒྱུད་པ་ལམ་རིམ་གསོལ་འདེབས་ལམ་མཆོག་སྒོ་འབྱེད་དུ་གསལ་བ་ལྟར་ཡིན་ལ། བཀའ་གདམས་བརྒྱུད་གསུམ་གྱི་བརྒྱུད་པ་མཐའ་དག་རྗེ་བདག་ཉིད་ཆེན་པོ་ཙོང་ཁ་བ་ལ་མངའ་ཞིང་། རྗེ་རིན་པོ་ཆེས་ཕར་ཕྱིན་གྱི་རྣམ་བཤད་གསེར་ཕྲེང་དང་། དབུ་མའི་གཞུང་ལྷག་མཐོང་ཆེ་ཆུང་གཉིས། རྩ་འཇུག་རྣམ་བཤད་གཉིས། དྲང་ངེས་ལེགས་བཤད་སྙིང་པོ་བཅས་ལྔ་མཛད་པའི་རྗེ་རིན་པོ་ཆེའི་དབུ་མའི་ལྟ་བའི་སྐོར་གྱི་ཟབ་བཤད་རྣམས་ལམ་རིམ་ཉམས་སུ་ལེན་ཚུལ་ཐོག་སྦྱར་ན། ལམ་རིམ་གཞུང་པ་བའི་བཀའ་སྲོལ་ལྟར་གྱི་ཁྲིད་ཚུལ་མཛད་ཅིང་། ལམ་རིམ་ཆེན་མོའི་རྒྱབ་རྟེན་དུ་ཕར་ཕྱིན་གྱི་གཞུང་ཆེན་མོ་རྣམས་ཡོད་པ་དང་། རྒྱལ་ཚབ་རིན་པོ་ཆེས་ཕར་ཕྱིན་གྱི་གཞུང་རྣམ་བཤད་སྙིང་རྒྱན་དུ་ལམ་རིམ་ལ་ཞལ་འཕངས་གནང་བ་འདིས་ཀྱང་། གཞུང་ཕན་ཚུན་གྱི་འབྲེལ་བ་མཚོན་པར་གསལ། དེ་ནས་གཞུང་ཆེན་མོ་རྣམས་དང་མ་སྦྱར་བར་ལམ་རིམ་ཆེ་ཆུང་རྐྱང་པའི་ཐོག་ནས་ཁྲིད་པ་བཀའ་གདམས་ལམ་རིམ་པའི་ཕྱག་སྲོལ་ཡིན། ལྷག་པར་རྗེ་ཐམས་ཅད་མཁྱེན་པའི་ལམ་རིམ་ཆེན་མོ་ལས། འོན་ཀྱང་བཤད་པ་ཐམས་ཅད་ཉམས་ལེན་དུ་ཁྱེར་ཤེས་པ་སྲིད་མཐར་སྣང་བས་སྐྱོང་ཚུལ་ཉེ་བར་བསྡུས་པ་རེ་གལ་ཏུ་བྱའོ་ཞེས་གསུངས་པའི་རྗེ་ཉིད་ཀྱི་གསུང་ལམ་རིམ་འབྲིང་པོའམ་ལམ་རིམ་ཆུང་ངུར་གྲགས་པ་འདི་ཡིན་ལ། དེའི་དགོངས་པ་བླངས་ནས་རྗེས་འཇུག་གི་འགྲེལ་མཛད་དུ་མས་ལམ་རིམ་ཁྲིད་ཆེན་18ལ་སོགས་པའི་ཁྲིད་ཡིག་རྒྱས་བསྡུས་མང་བོ་མཛད་པ་རྣམས་ནི་བཀའ་གདམས་མན་ངག་པའི་ལམ་རིམ་ཁྲིད་ཚུལ་ཡིན། བོད་གངས་ཅན་གྱི་ཆོས་བརྒྱུད་སོ་སོའི་མཁས་གྲུབ་དུ་མས་ལམ་རིམ་འདིའི་ཁྲིད་སྟངས་གོ་རིམ་མི་འདྲ་བ་མཛད་པ་འགའ་ཞིག་མ་གཏོགས་དགོངས་དོན་གཅིག་གྱུར་ཡིན་པ་ནི་ཀུན་མཁྱེན་ཀློང་ཆེན་པའི་སེམས་ཉིད་ངལ་གསོ་ཞེས་པའི་གཞུང་དེ་ཉིད་ལམ་རིམ་རང་ཡིན་པ་དང་། དེ་བཞིན་རྫོགས་ཆེན་ཁྲིད་ཀྱི་སྔོན་འགྲོ་ཀུན་བཟང་བླ་མའི་ཞལ་ལུང་གི་སྟོད་ཆ་ལ་སོགས་པའི་སྔ་འགྱུར་གྱི་གཞུང་ལམ་རིམ་སྟོན་པ་མང་ཞིང་། ཆོས་རྗེ་སར་པཎ་གྱི་ཐོད་པ་དགོངས་གསལ་ལམ་རིམ་དང་བློ་སྦྱོང་འདུས་པ་ཞིག་དང་། ལམ་འབྲས་སྣང་གསུམ་གྱི་ཁྲིད་རྣམས་ལམ་རིམ་ཁོ་ན་ཡིན་ལ། བཀའ་བརྒྱུད་ཀྱི་མཉམ་མེད་དྭགས་པོ་ལྷ་རྗེ་ཐར་པ་རིན་པོ་ཆེའི་རྒྱན་དུ་ཡང་བློ་ལྡོག་རྣམ་བཞིའི་གོ་རིམ་གསུང་སྟངས་ཅུང་ཟད་འདྲ་མིན་ཙམ་ལས་འབྲས་མཚུངས་པ་ལྟ་བུ་ལམ་རིམ་བརྗོད་བྱར་མཛད་པའི་གསུང་སྣ་ཚོགས་ཡོད་པས་མཚོན་པར་ནུས། དེ་ལྟར་ལམ་རིམ་ནི་གསུང་རབ་ཀུན་གྱི་སྙིང་པོ་བསྡུས་ཏེ་རང་རེའི་ལུས་ངག་ཡིད་གསུམ་གྱི་ངང་ཚུལ་དང་། དེའི་སྐྱོན་ཡོན་གསལ་བར་མཐོང་ནུས་པའི་ངོ་སྤྲོད་ལྟ་བུ་ཡིན་ལ། བླང་དོར་ཚུལ་བཞིན་སྟོན་པའི་བསླབ་བྱ་ཟབ་མོ་ལག་ལེན་བདེ་བ་ཞིག་ཡིན་པས། དོན་གཉེར་ཅན་ནས་ཚུལ་འདི་ཉམས་སུ་ལེན་པའམ་ལག་ལེན་བསྟར་སྐབས་ལམ་རིམ་གྱི་སྐབས་ཀྱི་གཞུང་དུ་ཇི་ལྟར་བསྟན་པའི་འགྲོས་དང་། ས་བཅད་དེ་རང་ནག་པོ་འགྲོ་ཤེས་སོར་བཞག་རྐྱང་རྐྱང་མ་དགོས་པར། དེ་རྣམས་དཔེ་མཚོན་ལྟ་བུའི་ཐོག་ནས་ད་དུང་རང་རང་གི་ནུས་པ་དང་བག་ཆགས་ཁོར་ཡུག་གནས་བབ་མི་འདྲ་བའི་རྒྱབ་ལྗོངས་ཅི་རིགས་པར་འབྲེལ་བའི་མྱོང་ཚོར་དང་། དགག་དགོས་སོགས་ཀྱི་བབ་དང་བསྟུན་གང་ཟག་སོ་སོས་རང་ཉིད་ཀྱི་དགོས་མཁོར་སྨིན་པའི་ལམ་རིམ་རྒྱས་བསྡུས་སྣོན་འཕྲི་གང་ཡོད་བྱས་ཏེ་དོན་དུ་རང་རྒྱུད་ལ་ཕན་ཐབས་གཙོར་བཟུང་བྱ་དགོས་པ་ཡིན། དེ་ལྟ་བུའི་སྐྱེས་བུ་གསུམ་གྱི་ལམ་རིམ་ཞེས་གྲགས་པ་འདིའི་ཐོག་མའི་འབྱུང་ཁུངས་ཀྱི་གཞུང་ནི། བཀའ་འགྱུར་གྱི་ཁོངས་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གཞུང་རྣམས་སྨོས་མེད་ཐོག་སངས་རྒྱས་ཀྱི་གསུང་དགྲ་བཅོམ་པ་འཆི་སྐྱོབ་ཀྱིས་བསྡུས་པའི་ཆེད་དུ་བརྗོད་པའི་ཚོམས་དང་དེའི་འགྲེལ་པ། འཕགས་པ་བློ་གྲོས་རྒྱ་མཚོས་ཞུས་པའི་མདོ་སོགས་དང་བསྟན་བཅོས་ཀྱི་དབང་དུ་བྱས་ན། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་རིན་ཆེན་ཕྲེང་བ། བཤེས་པའི་སྤྲིང་ཡིག་བྱང་ཆུབ་སེམས་འགྲེལ་སོགས་དང་འཕགས་པ་ཐོགས་མེད་ཀྱི་ས་སྡེ། ལྷག་པར་དུ་བྱང་ཆུབ་སེམས་སྦྱོང་གི་སྐོར་རྣམས་རྒྱལ་སྲས་ཞི་བ་ལྷའི་བསླབ་སྤྱོད་གཉིས་ཀྱིས་མཚོན་པའི་གསུང་རབ་ཇི་སྙེད་ཅིག་བཞུགས་པར་སྣང་། བྱང་ཆུབ་ལམ་རིམ་ཞེས་པའི་སྒྲ་དོན་ནི། བྱང་ཆུབ་ཅེས་པ་རང་རེའི་མཐར་ཐུག་གི་དམིགས་ཡུལ་བླ་མེད་རྫོགས་བྱང་དེ་ཉིད་ཐོབ་ཆེད་སྐྱོན་གྱི་རིགས་མཐའ་དག་གཉེན་པོ་བསྟེན་ནས་སྦྱངས་ཏེ་འཆང་བ་དང་། ཡོན་ཏན་གྱི་རིགས་མཐའ་དག་ཐུགས་སུ་རྫོགས་པར་ཆུད་པ་དེ་དག་བསྒྲུབ་བྱ་འབྲས་བུ་ལ་བཞག་ནས། དེ་སྒྲུབ་བྱེད་ཀྱི་ཐབས་ལམ་སེམས་ཡར་རྒྱས་གཏོང་ཕྱོགས་དེ་རིམ་པ་ཇི་ལྟ་བ་བཞིན་དུ་བསྒྲིགས་པས། སྐྱེས་བུ་གསུམ་གྱི་ལམ་རིམ་གང་ཟག་གཅིག་སྟན་ཐོག་གཅིག་ལ་འཚང་རྒྱ་བའི་མན་ངག་མཐར་ཆགས་སུ་བསྟན་པས་ན་དེ་སྐད་ཅེས་བྱ། དེ་ཡང་སྐྱེས་བུའམ་པུ་རུ་ཁ་ཞེས་པ་ནུས་ལྡན་ལ་གོ་བས་རང་རྒྱུད་ལ་མཚོན་ན་ཡང་ཉོན་མོངས་པས་བཞག་པའི་ཉེས་སྤྱོད་དང་གཉིས་སྣང་འཁྲུལ་པའི་དྲི་མ་མཐའ་དག་སྦྱོང་བའི་སྙིང་སྟོབས་བསྐྱེད་དེ་ཉོན་མོངས་ལ་གཉེན་པོ་བསྟེན་པའི་ནུས་ལྡན་ཞིག་ཏུ་འགྱུར་བ་དང་། དེ་ཡང་རང་གཅིག་པུའི་ཉོན་མོངས་མ་ཡིན་པར་སེམས་ཅན་མཐའ་དག་གི་ཉོན་མོངས་འགོག་པའི་སེམས་ཤུགས་བསྐྱེད་དེ། ཐབས་ལམ་ལ་སློབ་པའི་ནུས་པ་དང་ལྡན་པའི་སྐྱེས་བུའི་ཐ་སྙད་སྦྱར། འདི་ལ་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་རྣམ་གཞག་ཡོད་པ་ཇི་ལྟར་སྦྱོར་ཚུལ་འོག་ཏུ་སྙིང་པོ་ཇི་ལྟར་ལེན་པའི་ས་བཅད་ཁོངས་སུ་གསལ། འོ་ན་སྐྱེས་བུ་གསུམ་གྱི་ལམ་རིམ་དེ་ལ་བརྟེན་ནས་སེམས་བདེ་ལུགས་ཇི་ལྟར་ཡིན་ཞེ་ན། སྐྱེས་བུ་ཆུང་འབྲིང་དང་ཐུན་མོང་བའི་ལམ་རིམ་གྱི་ཐོག་ནས་གཙོ་བོ་རང་རེས་གང་ལ་སྐྱབས་སུ་འགྲོ་བའི་ཡུལ་དེ་ངོ་སྤྲོད་སྐབས་བསྒྲུབ་བྱ་མྱང་འདས་ཆོས་དཀོན་མཆོག་དང་དེ་སྒྲུབ་ཚུལ་ཕྱིན་ཅི་མ་ལོག་པར་སྟོན་པའི་སྟོན་པ་སངས་རྒྱས། དེའི་རྗེས་སུ་ཞུགས་པའི་དགེ་འདུན་རྣམས་ངོ་འཕྲོད་པར་བྱས་ཏེ། བསྒྲུབ་བྱ་མཐར་ཐུག་དེ་དམིགས་ཡུལ་དུ་ཇི་ལྟར་བཟུང་བ་དེ་ལྟར་འགྲུབ་པར་བྱེད་པ་ལ། དེའི་འགལ་རྐྱེན་ཉོན་མོངས་པའི་དབང་ལས་བྱུང་བའི་ཉེས་སྤྱོད་ལ་སྡོམ་ཐབས་ལག་ལེན་བཀལ་རྒྱུ་ཁ་ཚ་དགོས་གཏུགས་ཡིན་པས། ཉོན་མོངས་པའི་ཉེས་སྤྱོད་མི་དགེ་བ་བཅུ་སྤྱད་ན་ཉེས་པ་ཡོད་པའམ་མ་རུང་བར་བཤད་པ་མཐོང་བ་དང་། དེ་ལ་གཉེན་པོ་བསྟེན་ནས་སྡོམ་ན་ཕན་ཐོགས་ཡོད་པ་ཤེས་པའི་སྒོ་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་ཉམས་ལེན་དངོས་གཞི་ལས་འབྲས་ཀྱི་སྟེང་ནས་གོ་བ་ཆགས་པའི་ཡིད་ཆེས་ཤིག་མེད་ན། དགེ་བ་སྒྲུབ་དགོས་པ་དང་། སྡིག་པ་སྤོང་དགོས་པའི་རྒྱུ་མཚན་ཤེས་མི་ཐུབ་ལ། ཤེས་ནས་དད་པ་ཐོབ་པའི་སྐྱབས་སུ་འགྲོ་བ་སྔོན་དུ་བཏང་སྟེ། དེའི་བསླབ་བྱས་བསྡུས་པའི་ལས་འབྲས་ལ་ཡིད་ཆེས་སྦྱངས་ནས་བླང་དོར་ཉམས་ལེན་བྱ་རྒྱུ་དེ་སྐྱེས་བུ་ཆུང་ངུའི་ལམ་རིམ་གྱི་སྙིང་དོན་དང་། དེ་ལ་ཚེ་འདིར་སྣང་གི་ཆོས་བརྒྱད་དང་འབྲེལ་ན། ཉམས་ལེན་སྤུས་དག་པོ་མ་འོང་བ་དང་ཇི་ལྟར་བྱས་ཀྱང་གཡོ་སྒྱུ་སོགས་དང་འབྲེལ་ཉེན་ཡོད་པས། ཚེ་འདི་སྙིང་པོ་མེད་ཅིང་ཡུན་དུ་མི་གནས་པར་འཇིག་རྟེན་ཕྱི་མར་འགྲོ་དགོས་ལ། འཇིག་རྟེན་ཕྱི་མའི་བདེ་སྡུག་དང་ལྷག་པར་ངན་འགྲོའི་སྡུག་བསྔལ་བསམ་པ་ལ་བརྟེན་ནས་སྐྱབས་འགྲོ་རྣམ་དག་ཅིག་ཡོང་བས། དལ་འབྱོར་དོན་ཆེ་རྙེད་དཀའ་དང་འཆི་བ་མི་རྟག་བསམ་རྒྱུ་དེ་གཉིས་ཡན་ལག་གི་ཚུལ་དུ་ཉམས་སུ་ལེན་ནས་ཉེས་སྤྱོད་སྡོམ་རྒྱུ་རིམ་པ་དང་པོར་བཞག། མདོར་ན་བསྒྲུབ་བྱ་དེ་ཉོན་མོངས་པའི་དབང་ལས་བྱུང་བའི་ཉེས་སྤྱོད་སྡོམ་པའི་སྒོ་ནས་མངོན་མཐོའི་ལུས་རྟེན་སྒྲུབ་རྒྱུ་དམིགས་ཡུལ་དུ་བཟུང་བ་ཙམ་ལ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་ཞེས་བྱ་བ་ཡིན། དེ་ལྟར་ནམ་ཞིག་ཉོན་མོངས་པ་ལས་བྱུང་བའི་ཉེས་སྤྱོད་སྡོམ་པའི་འགོ་ཚུགས་པ་ན། ཐར་པར་བགྲོད་པའི་གོམ་པ་དང་པོ་སྤོས་པ་ཡིན། དེ་ནས་ཉེས་སྤྱོད་གང་ལས་བྱུང་བའི་ཉོན་མོངས་ལ་གཉེན་པོ་བསྟེན་ནས་སྤོང་རྒྱུ་དང་། ཉོན་མོངས་ཆོས་ཀྱི་དབྱིངས་སུ་ཟད་པའི་བྲལ་བ་མྱང་འདས་མངོན་དུ་བྱ་རྒྱུའི་དམིགས་ཡུལ་བཟུང་ནས་ཉོན་མོངས་དངོས་སུ་སྦྱོང་བྱེད་ཤེས་རབ་ཀྱི་བསླབ་པ་དང་། དེ་སྐྱེད་བྱེད་ཏིང་ངེ་འཛིན་གྱི་བསླབ་པ། དེའི་རྟེན་གཞི་རྟེན་ཚུལ་ཁྲིམས་ཀྱི་བསླབ་པ་བཅས་བསླབ་པ་གསུམ་གྱི་སྒོ་ནས་ཉོན་མོངས་ལ་དངོས་སུ་གཉེན་པོ་བསྟེན་ནས། སྦྱོང་ཐབས་ཀྱི་ལམ་དེ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ཡིན་པས། ལམ་གྱི་རིམ་པའི་ཉམས་ལེན་དངོས་གཞི་སྐྱེས་བུ་འབྲིང་གི་སྐབས་ནས་འཇོག་དགོས། དེ་ནས་རང་སྟེང་དུ་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་གྱིས་ཇི་ལྟར་མནར་བའི་ཚུལ་ལ་བསམ་སྟེ། ཐར་པ་དོན་གཉེར་གྱི་ངེས་འབྱུང་གི་བློ་ཤུགས་དྲག་པོ་སྐྱེས་པའི་མྱོང་བ་ལ་བརྟེན་ནས། གཞན་ཡང་སྡུག་བསྔལ་གྱིས་མནར་བ་མཚུངས་ཚུལ་ཁ་སྤེལ་ཏེ་བསྒོམས་པས། རིམ་བཞིན་གཞན་དོན་དོན་གཉེར་གྱི་བློ་ཞིག་སྐྱེ་བ་དང་། རང་སྟེང་ལ་ཐར་བ་འགྲུབ་རུང་ཡིན་པའི་གོ་བ་ཆགས་པ་ལ་བརྟེན་ནས། སེམས་ཅན་མཐའ་དག་གི་སྟེང་ལ་ཡང་རང་རང་སོ་སོས་འབད་བརྩོན་བྱས་ན་ཐར་བ་འགྲུབ་རུང་ཡིན་པར་མཐོང་སྟེ། སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་དོན་གཉེར་གྱི་བསམ་པ་སྐྱེ་ཞིང་། བློ་དེ་དང་འབྲེལ་བའི་རྒྱལ་སྲས་ཀྱི་སྤྱོད་པ་སྤྱི་དང་བྱེ་བྲག་ལ་སློབ་ཚུལ་དེ་རྣམས་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཡིན། སྐྱེས་བུ་གསུམ་གྱི་ས་མཚམས་ལྟ་བུ་ནི། རང་གིས་རང་ལ་ལེགས་པར་དཔྱད་སྐབས་ཚེ་འདིའི་སྣང་ཤས་མ་ལྡོག་པར་ལྟོ་གོས་གཏམ་གསུམ་མམ་དཔལ་འབྱོར་ལོངས་སྤྱོད་སོགས་ལ་ཞེན་ཆགས་ཤུགས་ཆེན་པོ་ཡོད་པ་དེ་སྲིད་དུ་སྐྱེས་བུ་ཆུང་ངུའི་ས་མཚམས་སུ་མ་སླེབས་པ་དང་། ཕྱི་མའི་སྣང་ཤས་མ་ལྡོག་པར་སྲིད་པ་འཁོར་བའི་ཕུན་ཚོགས་ལ་ཞེན་པ་ཤུགས་ཆེན་པོ་ཡོད་པ་དེ་སྲིད་དུ་སྐྱེས་བུ་འབྲིང་གི་ས་མཚམས་སུ་མ་སླེབས། རང་ལས་གཞན་གཅེས་པའི་བསམ་པས། གཞན་དོན་དུ་བྱང་ཆུབ་དོན་གཉེར་གྱི་བློ་བཅོས་མིན་མ་སྐྱེས་པ་དེ་སྲིད་དུ་སྐྱེས་བུ་ཆེན་པོའི་ས་མཚམས་སུ་མ་སླེབས་པ་ཡིན། གཉིས་པ། བར་དུ་དགེ་བ་གཞུང་གི་དོན་འཆད་པ་ལ་བྱང་ཆུབ་ལམ་གྱི་རིམ་པ་དམར་ཁྲིད་ལག་ལེན་དུ་སྦྱར་ནས། ཇི་ལྟར་ཉམས་སུ་བླང་བའི་ཚུལ་སོགས་ལ་ཁོ་བོས་འབད་པ་ཆེན་པོས་ཐོས་བསམ་བྱས་པའི་རྒྱུད་ཚོད་སོ་སོར་ཡོད་པའི་ཁྲིད་ཀྱི་སྐོར་ལ་བཤད་ཁྲིད་དང་དམར་ཁྲིད། མྱོང་ཁྲིད། ཉམས་ཁྲིད་བཅས་སྣ་ཚོགས་འབྱུང་བའི་བཤད་ཁྲིད་ཅེས་པ་ལུང་རིགས་ཀྱིས་མཐའ་བཅད་ནས་བཤད་པ་གཙོ་བོ་བྱེད་པའི་ཁྲིད་ལུགས་ཤིག་སྟེ། རྗེ་བླ་མ་ཙོང་ཁ་བ་ཆེན་པོས་ལམ་རིམ་ཆེན་མོར་གཙོ་བོ་བཤད་ཁྲིད་ཀྱི་དབང་དུ་མཛད་དེ། དགག་བཞག་གི་མཐའ་དཔྱོད་ཤུགས་ཆེ་བ་ཡོད་པ་དང་། བཤད་པ་ཐམས་ཅད་ལག་ལེན་དུ་འཁྱེར་ཤེས་པ། སྲིད་མཐར་སྣང་བའི་སྐྱོང་ཚུལ་ཉེ་བར་བསྡུས་པ་གུད་དུ་བྱའོ་ཞེས་གསུངས་པ་ལྟར། ལམ་རིམ་འབྲིང་པོའམ་ཆུང་ངུའི་སྐབས་སུ་དམིགས་རྣམ་སྐྱོང་ཚུལ་གཙོ་བོར་བཟུང་ནས་མཐའ་དཔྱོད་མེད་པའི་ཁྲིད་ཚུལ་གྱི་དབང་དུ་མཛད། དམར་ཁྲིད་ཅེས་པ་སྨན་པས་རོ་ཁ་ཕྱེ་ནས་དོན་ལྔ་སྣོད་དྲུག་ལ་སོགས་པའི་ནང་ཁྲོལ་དམར་སང་ངེ་ཞིབ་ཆ་ངོ་སྤྲད་ནས་ཁྲིད་པ་ལྟར། ཉམས་ལེན་བྱེད་སྐབས་སྒོམ་ཚུལ་ཇི་ལྟར་ཡིན་མིན་དང་། སྒོམ་པའི་སྐབས་དེར་བློ་ལ་རྣམ་རྟོག་འཆར་ཚུལ་སོགས་བླ་མའི་ཉམས་མྱོང་གི་ཐོག་ནས་ངོ་སྤྲོད་ཅིང་། སློབ་མས་དེ་ལྟར་སྒོམ་གྱིན་སྒོམ་གྱིན་ཁྲིད་དམིགས་རིམ་པར་འབོགས་པ་ཡིན། དེ་ནི་ཁྲིད་ཀྱི་ནང་ནས་གཙོ་བོ་ཡིན། མྱོང་ཁྲིད་ཅེས་པ་ནི་བླ་མའི་ཉམས་མྱོང་གི་ཐོག་ནས་གཞུང་དེའི་དམིགས་པ་སྐྱོང་སྟངས་རེ་རེ་བསྟན་ཏེ། སློབ་མས་དམིགས་སྐོར་དེ་རང་ལ་ཉམས་མྱོང་མ་སྐྱེས་ཀྱི་བར་དུ་དམིགས་རྣམ་བསྐྱངས་ནས་འབད་དེ་སྒོམ་པར་བྱེད་ཅིང་། ཉམས་མྱོང་ལེགས་པར་སྐྱེ་རིམ་དང་བསྟུན་ནས་དམིགས་སྐོར་གསལ་བར་ཁྲིད་ནས། དེ་ལྟར་ལོ་དང་ཟླ་བ་ཇི་ཙམ་འགོར་ཡང་སྒོམ་བཞིན་ཁྲིད་ཚུལ་ཞིག་ཡིན། ཉམས་ཁྲིད་ཅེས་པ་ནི་བླ་མའི་ཉམས་མྱོང་གང་ཙམ་ཡོད་པའི་ཐོག་ནས་ཁྲིད་ཅིང་། སློབ་མས་ཀྱང་ཚིག་གཅིག་གོ་བ་ཆགས་པ་ཙམ་ལ་མ་བཞག་པར། ཐད་ཀར་ཁྲིད་དམིགས་སྐྱོང་བཞིན་ཉམས་མྱོང་གང་ཐུབ་གསོག་པའི་ཁྲིད་ལུགས་ཡིན། འདི་ལ་བཤད་པ་བཞི་བཤད་ཅེས་དཔལ་ས་སྐྱ་པས་ལམ་འབྲས་གནང་བའི་སྐབས་ཀྱི་ཕྱག་བཞེས་ལྟར་མཛད་སྲོལ་ཡོད་པ་ལས། ཉིན་རེའི་གསུང་ཆོས་མཇུག་བསྡུ་ཁར་དེའི་ཉིན་གྱི་བཤད་པའི་སྙིང་པོ་བསྡུས་ནས། དམིགས་སྐོར་སྐྱོང་ཚུལ་རྩལ་དུ་འདོན་པའི་བསྐྱར་བཤད་ཚར་གཅིག་དང་། སླར་ཡང་དེའི་དོན་བསྡུས་ཚུལ་དུ་བཤད་པ་བསྡུས་པ་ཚར་གཅིག་བཅས་གསུམ་བཤད་ཐོག་ཕྱི་ཉིན་ཆོས་ཐུན་འགོ་འཛུགས་སྐབས་སུ་ཉིན་སྔོན་མའི་བཤད་པ་དེའི་དོན་བསྡུས་བསྐྱར་བཤད་གཅིག་བཅས་བཞི་བཤད་མཛད། ཉིན་རེའི་ཆོས་ཐུན་གྲོལ་ནས་དགོང་མོར་སློབ་མས་རང་གི་སྡོད་གནས་སུ་སྦྱོར་ཆོས་རྒྱས་བསྡུས་ཅི་རིགས་དང་། དེ་མིན་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་སྒྲིབ་སྦྱོང་བྱེད་པའི་ཆོ་ག་གང་རུང་སྔོན་དུ་བཏང་ནས། ཉིན་རེའི་བཀའ་ཁྲིད་རྣམས་ལ་ཡིད་ཕྱིར་ནན་ཏན་བྱེད་ཅིང་། སྐབས་སོ་སོར་རྒྱུ་མཚན་ཐོག་ལེགས་པར་བསམ་པའི་དཔྱད་སྒོམ་དང་། མཐར་དཔྱད་མཐར་འཇོག་སྒོམ་དང་འབྲེལ་བའི་ཁྲིད་དམིགས་བསྐྱངས། ཕྱི་ཉིན་སྔ་ཕྱིར་ཡང་དེ་ལྟར་བྱ་ཐུབ་ན་ལེགས་ཤིང་། མཇུག་ཏུ་དགེ་བ་བསྔོ་བས་མཐའ་བརྒྱན་པ་བཅས་ཐུན་དང་ཐུན་མཚམས་གཅིག་ཕན་གཅིག་གྲོགས་སུ་འགྱུར་ཐབས་བྱ་ཚུལ་ཡིན། འཆི་བ་གཉིས་དང་ལྡན་པས་ཆོས་ལ་ཉན་བཤད་ཇི་ལྟར་བྱ་བ། རྩ་བའི་ས་བཅད་གསུམ་པ། འཆི་བ་གཉིས་དང་ལྡན་པས་ཆོས་ལ་ཉན་བཤད་ཇི་ལྟར་བྱ་བ་ལ། ཆོས་ཉན་པའི་ཚུལ། བཤད་པའི་ཚུལ། མཇུག་ཏུ་ཐུན་མོང་དུ་ཇི་ལྟར་བྱ་བའི་རིམ་པ་གསུམ། དང་པོ་ལ་གསུམ། ཆོས་ཐོས་པའི་ཕན་ཡོན་བསམ་པ་དང་། ཆོས་དང་ཆོས་སྨྲ་བ་ལ་རིམ་གྲོ་བསྐྱེད་པ། ཉན་པའི་ཚུལ་དངོས་སོ། འདི་ལ་གཉིས། སྣོད་ཀྱི་སྐྱོན་གསུམ་སྤང་བ་དང་འདུ་ཤེས་དྲུག་བསྟེན་པའོ། འདི་ལ་དྲུག། རང་ལ་ནད་པ་ལྟ་བུའི་འདུ་ཤེས། ཆོས་སྨྲ་བ་ལ་སྨན་པའི་འདུ་ཤེས། རྗེས་སུ་བསྟན་པ་ལ་སྨན་གྱི་འདུ་ཤེས། ནན་ཏན་ཉམས་སུ་བླང་བ་ལ་ནད་འཚོ་བའི་འདུ་ཤེས། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས། ཆོས་ཀྱི་ཚུལ་ལ་རང་དུ་གནས་པའི་འདུ་ཤེས་བསྐྱེད་པའོ། གཉིས་པ། ཆོས་བཤད་པའི་ཚུལ་ལ་བཞི། ཆོས་བཤད་པའི་ཕན་ཡོན་བསམ་པ། སྟོན་པ་དང་ཆོས་ལ་རིམ་གྲོ་བསྐྱེད་པ། བསམ་པ་དང་སྦྱོར་བ་ཇི་ལྟ་བུས་བཤད་པ། ཡུལ་གང་ལ་བཤད་པ་དང་མི་བཤད་པའི་ཁྱད་པར་གྱིས་གསུངས་ཀྱང་། འདིར་ས་བཅད་རེ་རེ་བཞིན་དུ་བྲེལ་མ་དགོས་པར་འཇམ་དཔལ་ཞལ་ལུང་གི་གཞུང་འདིའི་ངེས་བསྟན་ཚིག་སྦྱོར་གོ་རིམ་ཅི་རིགས་འབྱུང་བ་ལྟར་འཆད་ན། དེ་ལ་བྱང་ཆུབ་ལམ་རིམ་གྱི་རིམ་པའི་ཆོས་ཚན་འདི་བཞིན་འཇམ་མགོན་ཙོང་ཁ་པ་ཆེན་པོའི་དངོས་སློབ་རྗེ་བཙུན་ཤེས་རབ་སེང་གེ་ནས་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་དང་། དགེ་འདུན་རྒྱ་མཚོ། བསོད་ནམས་རྒྱ་མཚོ་སོགས་ནས་བརྒྱུད་དེ་གོང་ས་ལྔ་པ་ཆེན་པོའི་རྩ་བའི་བླ་མའི་བར་དང་། དེ་ནས་རིམ་པར་བརྒྱུད་དེ་བདག་གི་མཁན་རིན་པོ་ཆེ་ཡོངས་འཛིན་གླིང་ཁྲི་ཆེན་རྡོ་རྗེ་འཆང་གི་དྲུང་ནས། ལམ་རིམ་འཇམ་དཔལ་ཞལ་ལུང་འདིའི་བཀའ་ཁྲིད་ཐོབ་ཅིང་། འཇམ་དཔལ་ཞལ་ལུང་འདི་དང་མྱུར་ལམ་སྦྲགས་མ་དང་། དེ་བཞིན་བདེ་ལམ་སྦྲགས་པའི་ཁྲིད་རྒྱུན་ཡོད་པ་རྣམས་ཀྱི་བརྒྱུད་པ་བར་མ་ཆད་དུ་བྱོན་པའི་ཕྱག་བཞེས་སུ། གཙང་ཞིང་ཡིད་དུ་འོང་བའི་ས་ཕྱོགས་ཞེས་བཤད་པ་ལྟར་ཡུལ་དུས་དང་བསྟུན་པའི་གནས་ཁང་སོགས་རང་ཉིད་གང་དུ་གནས་ཏེ་ཉམས་ལེན་བདེ་བའི་ཕྱོགས་དེར་བྱི་དོར་ལེགས་པར་བྱས། རྒྱལ་བའི་ཡུམ་ལས་སྟོན་པ་དང་ཆོས་ལ་རིམ་གྲོ་བསྐྱེད་པར་གསུངས་པ་ལྟར། སྟོན་པ་སྐྱོན་ཀུན་ཟད། ཡོན་ཏན་ཀུན་ལྡན་དེ་ལྟ་བུ་འབྱུང་བ་གཙོ་བོ་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཉམས་སུ་བླང་བས་ཡིན་ལ། བཅོམ་ལྡན་འདས་ཀྱིས་ཡུམ་བརྗོད་ཕྱིར་བཤད་པའི་གཞུང་ཤེར་ཕྱིན་གསུང་བའི་སྐབས་ཀྱང་སྟོན་པ་རང་ཉིད་ཀྱི་ཁྲིར་རང་ཉིད་ཀྱིས་བཤམས་པ་སོགས་ཀྱི་ཆེ་བསྟོད་མཛད་པ་ལྟར། ཆོས་སྟོན་པ་པོ་ལ་སེང་གེའི་ཁྲི་ལ་སོགས་པའི་སྟན་མཐོན་པོ་བཤམས་པ་སོགས་ཏེ། ཁྲིར་མེ་ཏོག་གི་ཕྲེང་བས་བརྒྱན་པ་དང་། མཆོད་རྫས་བཀྲམ་པ་བལྟམས་པའི་ཀིརྟི་དང་བཅས། ཆོས་ཀྱི་ཆེ་བ་འདོན་པའི་ཕྱིར་དུ་ཁྲི་བཤམས་དགོས་པ་མ་གཏོགས། བླ་མའི་གོ་སའི་ཆེ་བ་མཚོན་ཆེད་མ་ཡིན་ལ། བླ་མ་གོ་ས་མཐོ་དམན་ལ་གཞིགས་པའི་ཁྲི་མཐོ་དམན་བརྒྱབ་པ་སོགས་ནི་སྤྱི་ཚོགས་ཀྱི་གོམས་གཤིས་སུ་བྱུང་བ་ཙམ་རེད། དེ་ལྟར་ཆོས་སྟོན་པ་པོ་ལ་སངས་རྒྱས་དང་འདྲ་བར་བསྙེན་བཀུར་བའི་འདུ་ཤེས་བསྐྱེད་དེ། དེ་ལ་བརྟེན་ནས་རང་རེའི་བསོད་ནམས་ཀྱི་ཚོགས་རླབས་ཆེ་གསོག་པར་འགྱུར་བར། འོག་ཏུ་བཤེས་གཉེན་བསྟེན་ཚུལ་སྐབས་ནས་འབྱུང་བ་ལྟར་ཡིན། ཆོས་སྟོན་པའི་བླ་མས་ཐོག་མར་ཁྲི་ཕྱག་འཚལ་བ་ནི་ཁྲི་སྟོང་བར་ཕྱག་འཚལ་བ་ཞིག་མིན་པར། ཁྲི་དེའི་སྟེང་གི་ནམ་མཁར་གང་འཆད་པར་འགྱུར་བའི་ཆོས་དེའི་རྩ་བརྒྱུད་ཀྱི་བླ་མ་རྣམས་གསལ་བཏབ་ནས། དེ་རྣམས་ལ་བྱིན་རླབས་ཞུ་བའི་དམིགས་པ་བྱེད་བཞིན་ཕྱག་གསུམ་འཚལ་བ་དང་། ཁྲི་ལ་འཁོད་པའི་ཚེ་ཡང་སྐར་མ་རབ་རིབ་མར་མེ་དང་། སྒྱུ་མ་གསལ་བ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་ལྟ། ཞེས་པའི་མདོའི་ཚིགས་སུ་བཅད་པ་འདོན་ནས་སེ་གོལ་གཏོགས་ཏེ། ཆོས་ཐམས་ཅད་མི་རྟག་པ་ཡིན་པས་སྙིང་པོ་མེད་པའི་ངང་ཚུལ་དྲན་དགོས་པ་ནི། ཁྲིའི་སྟེང་དུ་འདུག་ན་ང་རྒྱལ་སྐྱེ་ཉེན་ཡོད་པ་འགོག་པའི་ཆེད་ཡིན། དེ་ནས་ཆོས་སྟོན་པའི་བླ་མ་དེ་ལ་སའི་སྙིང་པོ་མདོ་ལས། གཅིག་ཏུ་དད་ཅིང་གུས་པས་ཆོས་ཉན་ཏེ། དེ་ལ་འཕྱ་ཞིང་སྐུར་བར་མི་བྱའོ། ཆོས་སྨྲ་བ་ལ་མཆོད་པ་བྱ་བ་ནི་སངས་རྒྱས་འདྲ་བར་དེ་ལ་འདུ་ཤེས་བསྐྱེད། ཅེས་པའི་དོན་ཡིན་པས། རྟེན་འབྲེལ་གྱི་སྒོ་དང་པོ་འདི་ནས་མ་འཆུགས་ཤིང་། ཉེས་སྟབས་སུ་མ་སོང་བ་ཞིག་དགོས་གསུངས་པ་ལྟར་གུས་བཀུར་ཆེན་པོས་ཆོས་ཉན་དགོས། དེས་ན་དང་པོ་ཆོས་ཐོས་པའི་ཕན་ཡོན་བསམ་པ་ནི། ཆོས་ཉན་པ་ལ་སྤྲོ་བ་དང་བཅས་པ་ཞིག་འབྱུང་བའི་ཆེད་དུ། ཐོག་མར་ཆོས་ཐོས་པའི་ཕན་ཡོན་ཤེས་པ་གལ་ཆེ་བས། སྐྱེས་རབས་ལས། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་ཁྱེར་ནོར་གྱི་མཆོག། ཀུན་ཏུ་རྨོངས་པའི་དགྲ་འཇོམས་མཚོན་ཆ་ཡིན། ཐབས་ཚུལ་མན་ངག་སྟོན་པ་གྲོགས་ཀྱི་མཆོག། ཕུང་བར་གྱུར་ཀྱང་མི་འགྱུར་མཛའ་བོ་ཡིན། གནོད་པ་མེད་པ་མྱ་ངན་ནད་ཀྱི་སྨན། ཉེས་པ་ཆེན་པོའི་དཔུང་འཇོམས་དཔུང་གི་མཆོག། གྲགས་དང་དཔལ་དང་གཏེར་གྱི་མཆོག་ཀྱང་ཡིན། ཡ་རབས་རྣམས་དང་འཕྲད་ན་སྐྱེས་ཀྱི་མཆོག། ཚོགས་ཀྱི་ནང་ན་མཁས་པ་མགུ་བར་འགྱུར། ཞེས་གསུངས་པའི་དོན་ལྟར་བསམ་ན། ཆོས་ཐོས་པ་དང་ཐོས་དོན་རྒྱུད་ལ་སྦྱོར་བ་གང་གི་སྐབས་སུ་ཡང་ཕན་པ་མ་ཟད། ཆོས་ཉན་པ་སོགས་ཀྱི་ཚེ་ངལ་དུབ་ཀྱི་སྣང་བ་མི་འབྱུང་བ་ཚུན་ཆད་ལ་ཕན་པ་ཡིན། དེ་ལྟ་བུའི་ཕན་ཡོན་ཅན་གྱི་ཆོས་དེ་ཐོས་ནས་སེམས་རྒྱུད་བདེ་བར་སྨན་པ་ཞིག་འབྱུང་བ་ལ། ཐོག་མ་ནས་དད་གུས་སྤྲོ་གསུམ་གྱིས་ཉན་ཏེ། ཆོས་དང་ཆོས་སྨྲ་བ་ལ་རིམ་གྲོ་བསྐྱེད་པ་ཡིན། ཆོས་བཤད་པ་ལ་བརྟེན་ནས་ཉན་པ་པོའི་རྒྱུད་ལ་གོ་བ་ཇི་ཙམ་བཟང་དུ་འགྲོ་བ་དང་། དེ་ལ་བརྟེན་ནས་སེམས་རྒྱུད་ལ་རྨོངས་པའི་མུན་པ་ཇི་ཙམ་སེལ་ན། ཆོས་འཆད་པ་པོར་ཡང་དེའི་ཚོད་ཀྱིས་ཕན་ཡོན་འབྱུང་ལ། གཞན་རྒྱུད་ལ་རྣམ་དཔྱོད་ཇི་ཙམ་སྤེལ་བར་ནུས་ན། དེ་ཙམ་གྱིས་རང་ཉིད་ཀྱི་རྣམ་དཔྱོད་ཀྱང་འཕེལ་བ་རང་རེའི་མིག་མཐོང་ལག་ཟིན་དུ་ཤེས་ཐུབ། ཆོས་འཆད་ཉན་བྱེད་སྐབས་ཆུང་ན་ཐོག་མར་བདུད་ཚར་གཅོད་པའི་སྔགས་བཏོན་ན། དཔག་ཚད་100་ཚུན་ཆད་དུ་བདུད་རིགས་ཀྱིས་གླགས་ལྟ་བར་མི་ནུས་པར་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས་བཤད་ལ། འོན་ཀྱང་སྔགས་དེ་ཇི་ལྟར་འདོན་པ་དང་འདོན་ཚུལ་ཡང་དག་པ་ཞིག་འགྲུབ་མི་འགྲུབ་འབྱུང་བས། དེའི་ཚབ་ཏུ་ཤེས་རབ་སྙིང་པོའི་མདོ་ཚར་གསུམ་ངེས་པར་གསུངས། དེ་རྗེས་སངས་རྒྱས་ནས་བཟུང་རྩ་བའི་བླ་མའི་བར་ཡོངས་སུ་ཚང་བའི་ལམ་རིམ་བརྒྱུད་པའི་གསོལ་འདེབས་དང་མཎྜལ་འབུལ་བའི་བར་རྣམས་གོ་རིམ་འཆུག་མེད་དུ་བྱ། བློ་གསར་བ་རྣམས་ལ་སྦྱོར་གཞུང་གི་མཛུབ་ཁྲིད་དགེ་རྒན་གྱི་གཞུང་ཞེས་བཤད་པའི་དུས་ནས། བཀའ་བབས་ཐར་ཐོར་ཁོལ་བྱུང་གི་དཔེ་ཁྲིད་གཏོང་བ་ལྟ་བུའི་ཇེ་བདེ་དང་། བཤད་པ་ཡ་མེད་པའི་བླ་ཆོས་ཀྱིས་མང་བོ་སོང་བས། ཆོས་ཉན་པ་དེ་དག་སོ་སོའི་སེམས་དང་ངོ་སྤྲོད་བྱེད་ཀྱིན་རྒྱུད་ཐོག་ལ་སྦྱར་ནས་ཉིན་ཞག་ཕྲུགས་ཤིག་གི་རིང་བསམ་བློའི་འཁྱེར་སོ་དེ་རྣམས་བླ་མའི་གཞུང་གི་དགོངས་པ་བསྟན་པ་དང་། ཐུན་མིན་ལྟ་བཞིན་ཉན་པ་ལས་རང་གི་སེམས་རྒྱུད་དང་ཆོས་གཉིས་པོ་ལོགས་སུ་བཞག་ནས་དེའི་བར་ལ་ཧར་བ་མི་གཅིག་ཤོང་བ་ལྟ་བུ་བྱས་ནས་བསྡད་ན། སེམས་རྒྱུད་འདུལ་བར་མི་ཕན་པས། ཐོག་མཐའ་བར་གྱི་ཕྱག་ལེན་གོང་གསལ་ཆེ་ཕྲ་མཐའ་དག་ལ་རང་བཟོའི་དྲི་མས་མ་སྦགས་པའི་བློ་གྲོས་ཀྱིས་ཞིབ་མོར་དཔྱོད་པ་གནད་དུ་ཆེའོ། ཆོས་འཆད་ཉན་སྐབས་སུ་གཞན་ཕན་གྱི་བསམ་པ་སྦྱོར་བ་དང་ཚུལ་དང་མཐུན་པས། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ། སྟོན་པ་བདེ་བར་གཤེགས་པས་གསུངས་པའི་ཟབ་པ་དང་རྒྱ་ཆེ་བའི་དམ་པའི་ཆོས་ཀྱི་ཕུང་པོ་ཀུན། རྒྱལ་ཚབ་རྣམ་པ་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས། སློབ་དཔོན་གཞན་ལ་ལྟོས་པ་མེད་པར་རང་སྟོབས་ཀྱིས་ཤིང་རྟའི་སྲོལ་ལེགས་པར་ཕྱེ་བའི་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་ཀྱི་གདམས་པའི་ཆུ་བོ་གཅིག་ཏུ་འདྲེས་པ། དཔལ་མར་མེ་མཛད་ཀྱི་གསུང་རབ་ཐེག་པ་ཆེན་པོའི་ཆོས་ཀྱི་ཚུལ། ཐོས་བསམ་སྒོམ་གསུམ་གྱི་སྒོ་ནས་གཏན་ལ་འབེབས་པ་ནི་སྲིད་ཞིའི་རྒུད་པ་མཐའ་དག་སེལ་བར་བྱེད་པའི་ཕན་པ་དང་བདེ་བའི་འབྱུང་གནས་ཡིན་ལ། དེ་ཡང་ཐོས་པའི་ཚོམས་ལས། ཐོས་པས་ཆོས་རྣམས་ཤེས་པར་འགྱུར། ཐོས་པས་སྡིག་ལས་ཟློག་པར་བྱེད། ཐོས་པས་དོན་མ་ཡིན་པ་སྤོང་། ཐོས་པས་མྱ་ངན་འདས་པ་ཐོབ། ཅེས་པ་ལྟར་ཐོག་མར་ཐོས་པ་གཏན་ལ་འབེབས་པར་བྱེད་ལ། ཐོས་པ་མེད་ན། དེའི་དོན་བསམ་པ་མི་འབྱུང་ཞིང་དེ་ལ་བརྟེན་ནས་སྒོམ་རྒྱུའང་མི་འོང་བས་ཐོག་མར་ཐོས་པ་བྱ་རྒྱུ་ཤིན་ཏུ་གལ་ཆེ། དཔེར་ན་མི་ཚེ་འདི་གའི་ལས་རིགས་གླ་ཕོགས་ཆེ་ཙམ་ཡོད་པའི་ལས་ཀ་སྤུས་དག་པོ་དང་ཚད་མཐོ་པོ་སྤྱི་ཚོགས་ནང་ལ་མཐོང་ཆེ་བ་ཞིག་ཡོད་ན་སྤྱིར་བཏང་མི་ཚེ་སྐྱིད་པ་ཞིག་ཏུ་བརྩི་བས། དེ་ལྟ་བུའི་ཤེས་ཡོན་ལག་རྩལ་མཐོ། དེ་ལྟ་བུའི་ཤེས་ཡོན་ལག་རྩལ་མཐོ་འོང་བར་ཐོག་མར་ཤེས་མཁན་ཞིག་གི་དྲུང་ནས་བསླབ་ཅིང་། དེའི་སྐོར་གྱི་དེབ་ནང་འགྲེལ་བཤད་ཡོད་པ་རྣམས་ཤེས་པར་བྱས་ནས་ལག་ལེན་གྱི་མྱོང་བ་གསོག་བཞིན་དེའི་ཆ་རྒྱུས་ངེས་ཅན་ལོན་ཏེ་ལག་རྩལ་མི་སྣ་ཞིག་ཏུ་འགྱུར་དགོས་པ་མ་གཏོགས་གང་ཡང་མ་བསླབས་ཤིང་ཉམས་མྱོང་མེད་པའི་མཁས་པ་ཞིག་འོང་མི་སྲིད་པ་ལྟར། འཇིག་རྟེན་འདི་ཙམ་གྱི་བདེ་སྐྱིད་སྟེར་བའི་ཤེས་ཡོན་ཐོབ་རྒྱུ། ཐོབ་ཆེད་རྒྱུ་ཚོགས་དེ་ལྟར་ཚང་བར་འབད་དགོས་ན་འདི་ཕྱི་གཉིས་དང་། རང་གཞན་ཀུན་ལ་གཏན་དུ་དགེ་བའི་གོ་སྐབས་ཤིག་བསྐྲུན་པ་ལ། དེ་བས་ཀྱང་རྒྱུ་ཕུན་སུམ་ཚོགས་པ་སྔོན་དུ་འགྲོ་དགོས་པས་ཕྱིའི་ཆ་རྐྱེན་ཕུན་སུམ་ཚོགས་པོ་ཡོད་ན་ཡང་། སེམས་ཀྱི་ནང་ལ་ཕྲག་དོག་དང་འགྲན་སེམས། རེ་དོགས་ལ་སོགས་པ་ལུ་གུ་རྒྱུད་འབྲེལ་དུ་མས་བཅིངས་ནས་འཕྲལ་ཡུན་གཉིས་ཀར་བདེ་སྐྱིད་རྩ་བ་ནས་མེད་པར་འགྱུར་བས། དོན་དུ་མི་ཚེ་སྐྱིད་པོ་འོང་མིན་སེམས་ལ་རག་ལས་པ་དེ་ཤེས་པར་བྱ་དགོས། དེས་ན་ཆོས་ཀྱི་བསླབ་བྱ་དང་ཉམས་ལེན་ཐོག་ནས་བདེ་སྐྱིད་བསྐྲུན་ཐུབ་པ་ཡིན་པས། དེའི་ཚད་རྣམས་ཐོག་མར་ཤེས་པ་ཞིག་མ་བྱུང་ན་ཉམས་ལེན་བྱེད་ཐབས་མེད་ཅིང་། ཚུལ་བཞིན་ཤེས་ནས་ལེགས་པར་བྱེད་པའི་རྒྱུ་མཚན་རིམ་པ་དུ་མ་བརྒྱུད་པ་ལ་བརྟེན་ནས་ཡིད་ཆེས་ཀྱི་ངེས་པ་རྙེད་དེ་ཐག་ཆོད་པའི་བསམ་པས་སེམས་ནང་གཡོ་འགུལ་ཐེབས་ཤིང་། དེ་ཉིད་བློ་ལ་ཡང་ཡང་གོམས་འདྲིས་བསྟེན་པས་སེམས་ཉིད་ཧྲིལ་པོ་དེའི་དོན་དེའི་ངོ་བོར་འགྱུར་བ་ཡིན་ཏེ། དཔེར་ན། སྙིང་རྗེ་སྒོམ་སྐབས་ཐོག་མར་ཐོས་པའི་སྒོ་ནས་སྙིང་རྗེ་གི་གོ་བ་ཆགས་པར་བྱས་ཤིང་། དེ་ནས་སྙིང་རྗེ་གི་ཕན་ཡོན་དང་། སྙིང་རྗེ་སྒོམ་དགོས་པའི་རྒྱུ་མཚན་རྣམས་ལ་ཡང་ནས་ཡང་དུ་བསམ་པས། སེམས་ཀྱི་གཏིང་ནས་དེ་དོན་དུ་གཉེར་བའི་བློ་རིམ་བཞིན་སྐྱེ་བ་དང་། ད་དུང་འབད་དེ་བསྒོམས་པས་ནམ་ཞིག་སྙིང་རྗེ་དོན་དུ་གཉེར་བའི་བློ་དང་། དོན་དུ་གཉེར་བྱའི་སྙིང་རྗེ་གཉིས་པོ་ཐ་དད་ཟུར་དུ་མི་གནས་པར་ཐོག་མར་སྙིང་རྗེ་ལ་གོ་བ་རྙེད་པའི་སེམས་དེ། སྙིང་རྗེ་གི་ངོ་བོར་འགྱུར་ནས་བློའི་ཆ་ཐམས་ཅད་སེམས་ཅན་སྡུག་བསྔལ་གྱིས་མནར་བ་འདི་གང་དྲག་ཅི་དྲག་སྙམ་པའི་སྒོམ་བྱའི་ངོ་བོར་འཕོ་བའི་ཉམས་ལེན་རང་རྒྱུད་ལ་སྐྱེ་དགོས་པ་ཡིན་པས། ཅིས་ཀྱང་གོམས་འདྲིས་བསྟེན་ནས་སེམས་ཀྱི་གཏིང་ནས་ཡིད་ཆེས་པ་ཞིག་དགོས་པ་མ་གཏོགས། ཡིད་ཆེས་ལ་མ་ཆེས་པ་ཞིག་གིས་མི་འོང་བས། དེ་ལ་ཡང་ནས་ཡང་དུ་དཔྱད་དགོས་པ་དང་། དེ་ལ་ཐོག་མར་ཐོས་དགོས། དེ་ལྟར་ཐོས་བྱུང་གི་ཤེས་རབ་ལ་བརྟེན་ནས་བསམ་བྱུང་གི་ཤེས་རབ་དང་སྒོམ་བྱུང་གི་ཤེས་རབ་རྣམས་རིམ་བཞིན་དུ་སྐྱེ་བས། ཐོས་པས་སྤྱིར་བཏང་ཆོས་རྣམས་ཤེས་པར་འགྱུར་བ་དང་། ནང་གསེས་འདུལ་བའི་སྡེ་སྣོད་ཐོས་པས་བརྗོད་བྱ་ཚུལ་ཁྲིམས་ཀྱི་བསླབ་པ་ཉམས་སུ་བླངས་ཏེ། སྡིག་པའི་བྱ་བ་ལས་ལྡོག་པར་བྱེད་ལ། མདོ་སྡེའི་སྡེ་སྣོད་ཀྱི་གཞུང་ལུགས་ཐོས་ན། དེ་ནས་བཤད་པའི་ཏིང་ངེ་འཛིན་གྱི་བསླབ་པའི་སྐོར་ལ་ངེས་པ་རྙེད་དེ་སེམས་གཡེང་བ་ཞི་ནས་སྐབས་སུ་བབ་པའི་དམིགས་པའི་སྟེང་དུ་བློ་ལྷང་ངེར་གནས་ཤིང་། དེ་ལ་བརྟེན་ནས་དོན་མ་ཡིན་པ་རྣམས་སྤོང་བར་ནུས་པ་དང་། མངོན་པའི་སྡེ་སྣོད་ཀྱི་བརྗོད་བྱ་གཙོ་བོ་བདག་མེད་རྟོགས་པའི་ཤེས་རབ་ལ་ཐོས་པ་གཏིང་ཚུགས་པ་ཞིག་གིས་བསམ་སྒོམ་གྱི་ཤེས་རབ་རྒྱུད་ལ་སྐྱེས་ནས་དེ་ལ་འདྲིས་པར་བྱས་ཏེ་གོམས་པ་རིམ་གྱིས་མཐར་སོན་པ་ན་མྱ་ངན་ལས་འདས་པ་ཐོབ་པར་འགྱུར། དེས་ན་ཐོས་པ་བྱེད་ཚུལ་ཇི་ལྟར་ཡིན་ཞེ་ན། མདོ་ལས། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཅེས་ཁ་སྦུབ་པ་དང་། དྲི་མ་ཅན་ཞབས་རྡོལ་བ་ལྟ་བུའི་སྣོད་ཀྱི་སྐྱོན་གསུམ་སྤངས་ཏེ། དང་པོ། སྣོད་ཁ་སྦུབ་པ་ལྟ་བུ་ནི། རང་རེས་ཆོས་ཉན་བཤད་བྱེད་སྐབས་སྡོད་ས་ཆོས་གྲལ་ནང་ཡོད་ཀྱང་གཉིད་ཁུག་པ། སེམས་གཞན་དུ་གཡེངས་ན། བླ་མས་གང་གསུང་བ་རྣམས་ལ་ཡིད་དང་རྣ་བ་མི་གཏད་པས་བློའི་ནང་ཅི་ཡང་གནས་མི་ཐུབ། དཔེར་ན། སྣོད་ཁ་སྦུབ་པ་ཞིག་གི་སྟེང་དུ་ཆུ་ལ་སོགས་པ་ཇི་ཙམ་བླུགས་ཀྱང་ནང་དུ་མི་འགྲོ་བ་ལྟར་འགྱུར་བས། དེ་ལྟར་མ་སོང་བར་རིག་པ་བསྒྲིམས་ནས་རི་དྭགས་དགྲ་ལ་ཆགས་པ་ལྟ་བུ་ཞེས་སེམས་ཀྱི་ཆ་ཐམས་ཅད་མ་ཡེངས་པར་མིག་གིས་བླ་མར་མཇལ། རྣ་བས་བླ་མས་གསུངས་པའི་ཆོས་དང་གསུང་གི་སྒྲ་གདངས་ཚུན་ཆད་ལ་ཡང་ལེགས་པར་བལྟས་ཏེ་གང་གསུངས་པའི་དོན་རྣམས་ཡིད་ལ་ངེས་པར་བྱ་ཕྱིར། བསམ་བློ་རྩེ་གཅིག་ཏུ་གཏོད་དགོས། གཉིས་པ། སྣོད་ཞབས་རྡོལ་བ་ལྟ་བུའི་སྐྱོན་ནི། སྣོད་ཁ་སྦུབ་པ་མིན་ཡང་། མཐིལ་རྡོལ་བ་ཞིག་ཡིན་ན་ དེའི་ནང་ཆུ་ལ་སོགས་པ་ཅི་ཙམ་བླུགས་ཀྱང་ཁེངས་རྒྱུ་མེད་པར་འོག་ནས་འཛག་འགྲོ་བ་ལྟར་བླ་མས་ཆོས་གསུང་བ་དེ་ཉན་ན་ཡང་སེམས་ནང་དྲན་པས་མ་ཟིན་ན། བཀའ་ཆོས་གྲོལ་རྗེས་བློ་ལ་གང་ཡང་འཆར་རྒྱུ་མེད་པར་བརྗེད་དེ་སྣོད་ཞབས་རྡོལ་བ་དང་མཚུངས་པར་འགྱུར་བས། ཆོས་ཉན་པའི་སྐབས་དེར་མི་བརྗེད་པར་བྱ་སྙམ་དུ་ཡི་དམ་བཅའ་དགོས་ཤིང་དྲན་གསོ་གཏོང་གིན་བྱ་ལ། སྐབས་སོ་སོར་དགྲ་བདུད་འཁོར་ལོ་འཇུག་པ་དང་ཟིན་བྲིས་འདེབས་པ་སོགས་བྱས་ཏེ། དེའི་དོན་རྣམས་ཡང་ནས་ཡང་དུ་སེམས་ལ་ངེས་ཐུབ་བྱ་དགོས། འོན་ཀྱང་ཟིན་བྲིས་སོགས་ལ་བློས་འགེལ་དྲགས་ན་དེ་རྣམས་མེད་ཚེ་ཅི་ཡང་མི་ངེས་པར་རིག་པ་གླེགས་བམ་ནང་ནས་ལུས་ཟེར་བ་དེའང་འགྱུར་བ་ཡིན། ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་མཆོག་ཐུགས་བརྩོན་དོན་གཉེར་ཤིན་ཏུ་ཆེ་ལ། དོན་དམ་པའི་མི་བརྗེད་པའི་གཟུངས་ཐོབ་པ་ལྟ་བུས། ལོ་30 40འི་གོང་ནས་གསན་པའི་དོན་རྣམས་ཟིན་བྲིས་གཏན་ནས་མེད་ཀྱང་གསུང་རྒྱུན་ཆ་ཕྲ་མོ་ནས་མ་ཉམས་པར་ཐད་ཀར་གསུང་ཐུབ་པ་ཞིག་འདུག། དེ་བཞིན་ཡོངས་འཛིན་གླིང་རིན་པོ་ཆེའི་དྲུང་ནས་ངེད་ནས་སྒྲ་ཀ་ལཱ་པའི་མཚམས་སྦྱོར་ལྔ་པའི་བཀའ་ཁྲིད་ཅིག་ཞུས་སྐབས། སྔ་མོ་ལོ་30 40འི་གོང་ལ་སྒྲ་དེ་གསན་རྗེས་ཕྱག་དཔེ་གཏན་ནས་གཟིགས་རྟོག་གནང་མེད་སྟབས། སྔོན་ལ་མིག་ཤེལ་ཞིག་བརྒྱབ་ན་མ་གཏོགས་མ་འོང་གསུངས་ཏེ། སང་ཉིན་བཀའ་ཁྲིད་གནང་རྒྱུའི་སྔ་མར་ཕྱག་དཔེ་དེ་གཞིས་ཆགས་མཛད་སོང་ཞིང་། དེ་ནས་གཟིགས་ཞིབ་རོབ་ཙམ་ཐེངས་གཅིག་གནང་རྗེས། ཕྱི་ཉིན་ངེད་ནས་ཀློག་བཞིན་སློབ་ཁྲིད་ཞུ་སྐབས། ཚིག་དོན་གྱི་རྣམ་གཞག་གང་ལ་ཡང་ཐོགས་པ་མེད་པར་ཐུགས་ངེས་ཆེན་པོས་བདེ་བླག་ཏུ་གསུང་ནུས་པ་ཞིག་འདུག་པ་དེ་ལྟ་བུ་དགོས་པ་རེད། གསུམ་པ། སྣོད་དྲི་མ་ཅན་ལྟ་བུའི་སྐྱོན་ནི། སྣོད་མི་གཙང་བ་ཞིག་ཡིན་ན། དེའི་ནང་དུ་བཟའ་བཏུང་ཕུན་སུམ་ཚོགས་པ་ཅི་འདྲ་བླུགས་ཀྱང་ལོངས་སུ་སྤྱད་མི་རུང་བ་ལྟར། ཆོས་ཉན་པའི་ཚེ་ན་ཀུན་སློང་མི་གཙང་བའམ་དོན་དང་མི་མཐུན་པ་ཞིག་གིས་ཟིན་ན་མི་ཕན། ཆོས་ཀྱི་ཚིག་དོན་ངེས་པར་བྱས་ཏེ། གཞན་ལ་འཆད་རྒྱུ་ཁོ་ནའི་བསམ་པ་དང་། ལྷག་པར་སྔགས་ཀྱི་ཆོས་ཉན་ནས་རང་དང་གཞན་གྱི་འདིར་སྣང་གི་དོན་ཉི་ཚེ་བའི་ཆེད་དུ་ཞི་རྒྱས་དབང་དྲག་གི་ལས་ལ་བརྟེན་ནས་རྙེད་བཀུར་སྙན་གྲགས་དང་ཕྲག་དོག་འགྲན་སེམས། རང་རྒྱལ་གཞན་ཕམ་སོགས་ཀྱི་ལས་ལ་འབད་པར་བྱའོ་སྙམ་པ་སོགས་ནི་ནོར་བ་ཆེན་པོ་ཡིན་པས། མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་མེད་རྫོགས་བྱང་གི་གོ་འཕང་ཐོབ་པའི་ཆེད་དུ་དམིགས་ནས་ཆོས་ཀྱི་ཚིག་ཉན་ཞིང་དོན་མི་བརྗེད་པར་བྱས་ཏེ། ལག་ལེན་འགེལ་བའི་གཞན་ཕན་གྱི་བསམ་པའི་ཀུན་སློང་ལྷག་བསམ་རྨ་མེད་པ་ཞིག་གིས་ཐོག་མཐའ་བར་གསུམ་དུ་རྩིས་ཟིན་པ་ཞིག་དགོས་པར་བརྟེན། བཅོམ་ལྡན་འདས་ཀྱིས་ཀྱང་ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཅེས་གསུངས་པ་ལྟར་རོ། དེ་ནས་རང་ལ་ནད་པ་དང་། ཆོས་ལ་ཆོས་སྨྲ་བ་པོ་ལ་སྨན་པ། རྗེས་སུ་བསྟན་པ་ལ་སྨན། ནན་ཏན་ཉམས་སུ་ལེན་པ་ལ་ནད་གསོ་བ། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པ། ཆོས་ཀྱི་ཚུལ་ལ་རང་དུ་གནས་པའི་འདུ་ཤེས་དྲུག་བསྟེན་པར་གསུངས་པ་ནི། དང་པོ། སྐྱེ་བོ་སུ་འདྲ་ཞིག་ཡིན་ན་ཡང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་ཡིན་པས། ཆོས་ཀྱི་དགོས་དོན་ནི་བདེ་སྡུག་གི་རྒྱུ། དགེ་སྡིག་གི་བླང་དོར་མ་ནོར་བ་སྟོན་པའི་ཆེད་ཡིན་ལ། རང་རེ་རྣམས་ནི་རྒྱུན་དུ་དགེ་བའི་ཕྱོགས་ནས་སྙིང་རྗེ་དང་དད་པ་སྒོམ་པ་ལྟ་བུར་ལུང་དྲངས། རྒྱུ་མཚན་གྱི་རིགས་པ་བཀོད། དམིགས་པ་གཏད་པ་སོགས་ཀྱི་ཐབས་ལམ་དུ་མས་ནན་ཏན་ཡུན་དུ་འབད་པར་ནུས་ན། རིམ་བཞིན་སྙིང་རྗེ་ལྟ་བུའི་བསམ་པ་རྒྱུད་ལ་སྐྱེ་བ་མ་གཏོགས་རྐྱེན་ཕྲ་མོ་ཞིག་གིས་མི་འོང་ལ། དེ་ལས་ལྡོག་སྟེ་ཁོང་ཁྲོ་དང་འདོད་ཆགས། ང་རྒྱལ། ཕྲག་དོག་ལ་སོགས་པ་འབད་རྩོལ་མ་དགོས་པར་རྐྱེན་ཆུང་ངུ་ཞིག་ལ་བརྟེན་ནས་ཀྱང་ལམ་སང་ངམ་ངམ་ཤུགས་ཀྱིས་རྩྭ་དང་ཤིང་སྐམ་པོ་ལ་མེ་མཆེད་པ་ལྟར་ས་སྣུམ་བླུགས་ན་དེ་མ་ཐག་ཏུ་འབར་བ་དང་མཚུངས་པའི་རྒྱུན་དུ་མཐོང་ཆོས་སུ་གྲུབ་པ་འདི་ལ་བརྟེན་ནས་རང་རེས་མ་སྐྱེས་པ་དང་བཀྲ་མི་ཤིས་པ། སྐྱེ་རྒ་ན་འཆི་ལ་སོགས་པའི་རང་དབང་བྲལ་བའི་སྡུག་བསྔལ་སྣ་དགུ་འདྲེན་བྱེད་དེ་ནི་ཉོན་མོངས་རྣམས་ཡིན་པས། དེའི་རྐྱེན་གྱིས་རང་གཞན་མཐའ་དག་ཕུང་བའི་བྱ་བ་གང་ཞིག་བྱེད་པ་ལ་བརྟེན་ནས་ལས་ངན་བསགས་པར་བརྟེན། དུག་གསུམ་གྱིས་མཚོན་པའི་ཉོན་མོངས་རྣམས་ནི་ནང་གི་དགྲ་བོ་མཐར་ཐུག་ངོ་མ་ཡིན་པར་ཤེས་དགོས་པ་དང་། དེ་རྣམས་སྐྱེས་མ་ཐག་ནས་འབུར་འཇོམས་གཏོང་དགོས་པ་ཞིག་ཡིན་ན་ཡང་། རང་རེའི་ད་ལྟའི་གནས་སྟངས་ནི་ཉོན་མོངས་པའི་ལྗིད་ཀྱིས་མནན་ཏེ། དེའི་བཙན་གནོན་དྲག་པོའི་མངའ་འོག་ཏུ་འབུར་ས་མེད་པར་དབུགས་གཏོང་ཐུབ་མ་ཐུབ་ཀྱི་མཚམས་སུ་གནས་པས། ཉོན་མོངས་པའི་གཅོང་ནད་ཀྱིས་ཟིན་པ་ཞིག་ཏུ་གྱུར་པར་བརྟེན། རང་ལ་ནད་པ་ལྟ་བུའི་འདུ་ཤེས་དགོས་པར་གསུངས། གཉིས་པ། ནང་པ་སངས་རྒྱས་པའི་ཆོས་ནི་ཉོན་མོངས་པའི་གཅོང་ནད་དེ་རྣམས་སེལ་བྱེད་ཀྱི་གཉེན་པོ་ཐབས་ལམ་དམ་པ་སྨན་དང་མཚུངས། གསུམ་པ། ཉོན་མོངས་སེལ་ཐབས་ཀྱི་མན་ངག་ཚུལ་བཞིན་སྟོན་པར་བྱེད་པ་པོ་ནི་སྨན་པ་མཁས་པ་དང་འདྲ་ཞིང་། བཞི་པ། ནད་གསོ་བ་ལ་སྨན་ཟ་ཞིང་སྨན་བཅོས་བྱས་ན་ཕན་པ་མ་གཏོགས། སྨན་ལ་ཕྱག་འཚལ་མཆོད་པ་ཕུལ་བས་ནད་ལས་མི་གྲོལ་བ་ལྟར། ཆོས་ཤེས་པ་ཙམ་གྱིས་ཉོན་མོངས་མི་འཇོམས། ལག་ཏུ་ལེན་པའི་མྱོང་བ་བཀར་ནས་ནན་ཏན་དུ་ཉམས་སུ་བླངས་ཏེ། ཉོན་མོངས་པའི་ནད་གསོ་བར་བྱ་བའི་འདུ་ཤེས་འཛིན་དགོས་པ་དང་། ལྔ་པ། བསམ་ཚུལ་དེ་ཡི་དབང་གིས་དེ་བཞིན་གཤེགས་པ་ལ་སྙིང་ཐག་པ་ནས། དོན་དམ་པའི་སྟོན་པ་བཀའ་དྲིན་ཅན་གྱི་སྐྱེས་བུ་དམ་པ་ཡིན་པའི་ཡོན་ཏན་མཐོང་བའི་དད་པ་རང་གི་ངང་གིས་སྐྱེས་ཏེ། དེ་ལ་གུས་པའི་འདུ་ཤེས་འབྱུང་། དྲུག་པ། དེ་ལྟ་བུའི་སྟོན་པའི་གདམས་པ་དང་རྗེས་སུ་བསྟན་པ་རང་རེའི་མི་ཐོག་འདིའི་བར་དུ་གསུང་རྒྱུན་ཉམས་པ་མེད་པའི་སྒོ་ནས་ མན་ངག་རྡོ་ལག་བརྒྱུད་ཀྱི་ཚུལ་དུ་གནང་བའི་བླ་མའི་བཀའ་དྲིན་དྲན་ཐུབ་པའི་ཐོག་ནས་ཆོས་ཀྱི་ཚུལ་འདི་ལྟ་བུ་རང་དུ་གནས་ན་ཅི་མ་རུང་སྙམ་པའི་འདུ་ཤེས་ཀྱིས་རང་ཤུགས་ཀྱིས་སྐྱེ་བར་བྱ་དགོས་པ་སོགས། མདོར་ན་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་སོགས་སྤྱི་དང་བྱེ་བྲག་མཐའ་དག་གསལ་བཏབ་ནས་གསན་པར་འཚལ། གསན་བྱ་དམ་པའི་ཆོས་ནི་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་ལམ་རིམ་ཉམས་མགུར་ལས། འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན། སྙན་པའི་བ་དན་འགྲོ་ན་ལྷང་ངེ་བ། ཀླུ་སྒྲུབ་ཐོགས་མེད་གཉིས་ལས་རིམ་བཞིན་དུ། ལེགས་བརྒྱུད་བྱང་ཆུབ་ལམ་གྱི་རིམ་པ་འདི། སྐྱེ་དགུའི་འདོད་དོན་མ་ལུས་སྐོང་བས་ན། གདམས་པ་རིན་ཆེན་དབང་གི་རྒྱལ་པོ་སྟེ། གཞུང་བཟང་སྟོང་གི་ཆུ་བོ་འདུ་བའི་ཕྱིར། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོའང་ཡིན། ཞེས་གསུངས་པ་ལྟར་བཅོམ་ལྡན་འདས་ཀྱིས་གདམས་པའི་སྙིང་ཁུ་བྱུང་བའི་གཞུང་ལུགས་བཟང་པོ་སྟོང་གི་དོན་གྱི་གནད་མཐའ་དག་བསྡུས་པའི་ལེགས་བཤད་ཀྱི་གཏེར་ཆེན་པོ་བྱང་ཆུབ་ལམ་གྱི་རིམ་པ་འདི་ནི། ཆེ་བ་བཞི་དང་ཁྱད་ཆོས་གསུམ་གྱི་སྒོ་ནས་ཁྱད་པར་འཕགས་པ་ཡིན་པས། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་དང་གསུང་རབ་མ་ལུས་གདམས་པར་འཆར་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་དང་ཉེས་སྤྱོད་ཆེན་པོའི་གཡང་ས་ལས་ཀྱང་སྲུང་ཞེས་པའི་ཆེ་བ་ཆེན་པོ་བཞི་གསུངས་པ་ལྟར་མ་ཟད། བརྗོད་བྱ་ཡོངས་སུ་རྫོགས་པ་དང་སེམས་བདེ་བའི་ཐབས་ལམ་དང་འབྲེལ་བ་དང་བླ་མ་ཉིད་ཀྱི་མན་ངག་དང་འབྲེལ་བའི་ཟབ་གནད་ཚང་བས། དེ་ཕྱིར་རྒྱ་བོད་མཁས་པའི་སྐྱེ་བོ་ནི། སྐལ་ལྡན་དུ་མས་བསྟན་པའི་གདམས་པ་མཆོག་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡིས། ཡིད་རབ་མི་འཕྲོག་དཔྱོད་ལྡན་སུ་ཞིག་ཡོད། ཅེས་དུས་གསུམ་གྱི་བདེ་བར་གཤེགས་པ་ཐམས་ཅད་ཀྱིས་བགྲོད་པ་གཅིག་པའི་ལམ་པོ་ཆེ། འདྲེན་པ་མཉམ་མེད་ཟས་གཙང་སྲས་པོས་ལེགས་པར་བཀའ་སྩལ་བའི་ཆོས་ཀྱི་ཕུང་པོ་84000་གི་གནད་འགག་མ་ལུས་པ། དེ་ལྟ་བུ་ཐོག་མར་སྟོན་པས་གསུངས་ཤིང་། ཤིང་རྟ་ཆེན་པོ་རྣམ་གཉིས་ཀྱི་དགོངས་པའི་དོན་རང་དབང་དུ་བཀྲལ་བ་དེ་དག་གི་རྗེས་སུ་འབྲངས་པའི་འཕགས་ཡུལ་གྱི་མཁས་པའི་དབང་པོ་པཎྜི་ཏ་རྣམས་ཀྱིས་ལེགས་པར་དཔྱད་དེ་བཤད་པས་གཏན་ལ་ཕབ། གྲུབ་པའི་དབང་ཕྱུག་རྣམས་ཀྱིས་ཆོས་ཚུལ་དེ་ལྟ་བུའི་རྟོགས་པ་སྐྱེ་མིན་ཐུགས་ཉམས་སུ་བསྟར་བས་རྟོགས་པའི་ཡོན་ཏན་ཐུགས་རྒྱུད་ལ་འཁྲུངས་ཏེ་ཡིད་ཆེས་པའི་གནས་སུ་གྱུར་པ་ཐམས་ཅད་འཁྲུལ་མེད་དུ་གདམས་པའི་མན་ངག་གཅིག་ནས་གཅིག་ཏུ་བརྒྱུད་དེ། དཔལ་ལྷ་གཅིག་བིདྱ་ཀ་རས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་མན་ངག་ཉམས་ལེན་གྱི་ཚུལ་དུ་བྲིས་ནས་བྱང་ཆུབ་ལམ་གྱི་སྒྲོན་མ་ལ་སོགས་པ་མཛད་དེ་སྤེལ་བའི་ཚུལ་དེའི་རྗེས་སུ་འཇུག་པའི་ཇོ་བོ་བཀའ་གདམས་པར་གྲགས་པ། མཁས་བཙུན་བཟང་གསུམ་གྱི་བརྟུལ་ཞུགས་མ་ཉམས་པར་འཛིན་པ་གནམ་གྱིས་ས་བཀབ་པ་ལྟ་བུའི་གངས་ཅན་ལྗོངས་འདིར་ཡོངས་སུ་ཁྱབ་པར་གྱུར་པ་ལས། སླར་ཡང་དུས་ཀྱི་བསྐལ་བས་མ་རྟོགས་པ་དང་ལོག་པར་རྟོག་པའི་དྲི་མས་སྦགས་པ་རྣམས་སེལ་བའི་སླད་དུ། ཤིང་རྟ་ཆེན་པོ་གཉིས་པ་ལྟར་འཇམ་དབྱངས་མི་ཡི་སྲིད་པའི་གར་མཁན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་བྱང་ཆུབ་ལམ་གྱི་རིམ་པ་ཆེ་ཆུང་དུ་གྲགས་པའི་སྔོན་མེད་ལེགས་པར་བཤད་པའི་བསྟན་བཅོས་ཆེན་པོ་འདི་དག་ཐེག་པ་གོང་འོག་གི་ལུང་རྟོགས་ཀྱི་བསྟན་པ་ཕྱོགས་རེ་ཙམ་ལ་ཞེན་ནས་ཉི་ཚེ་བའི་བླང་དོར་ལ་འཇུག་པ་མ་ཡིན་པར། བཤེས་གཉེན་སྟོན་པས་བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་ཁྱེར་ཤེས་པ་ངའི་བླ་མ་ཞེས་པའི་དོན་དང་མཐུན་པས། གོང་དུ་ཇི་སྐད་བཤད་པ་ལྟར་ལམ་སྒྲོན་ནི་རྩ་བར་བྱས་པའི་ལམ་རིམ་གྱི་གཞུང་དེ་རྣམས་སངས་རྒྱས་ཀྱི་བསྟན་པའི་འགག་རྡོ་མཐའ་དག་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པར་བསྡུས་ནས་བསྟན་པས། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་ནུས་པའི་ཐབས་སུ་གྱུར་པ་ཡིན། དེ་ཡང་སངས་རྒྱས་ཀྱི་གདུལ་བྱའི་ཁམས་དང་མོས་པའི་ཁྱད་པར་སོགས་ལས་གདུལ་བྱ་བློ་དམན་པའམ་ལས་དང་པོ་བར་སྲོག་གཅོད་པ་དང་མ་བྱིན་པར་ལེན་པ། ལོག་པར་གཡེམ་པ། རྫུན་དང་ཕྲ་མ། ཚིག་རྩུབ་དང་ངག་འཁྱལ་སོགས་ཅུང་ཟད་ཙམ་ཞིག་བྱས་ན་ཡང་གང་ཟག་དེ་ལ་གནོད་པའི་རང་བཞིན་ཅན་ཞིག་མ་གཏོགས། དེས་གཞན་ལ་ཕན་བདེ་སྒྲུབ་མི་ནུས་པའི་སྐབས་དེར་སྲོག་གཅོད་ལ་སོགས་པའི་ལུས་ངག་གི་ལས་བདུན་པོ་དེ་རྣམས་གནང་བའི་སྐབས་ཡེ་ནས་མེད་པ་མ་ཟད། དེའི་ཕྱོགས་སུ་བློ་འགྲོ་མི་ཉན་པར་བཀག་པར་མཛད་ཅིང་། དེ་ནས་གང་ཟག་བློ་ཡི་རྣམ་དཔྱོད་ཇེ་ཆེར་སོང་ནས་གཞན་ཕན་གྱི་ལྷག་བསམ་བརྟན་པོ་རྒྱ་ཆེ་ཙམ་ལྡན་པ་རྣམས་ལ་ཡིད་བདེའི་གནས་སྐབས་ཁྱད་པར་བ་དང་འབྲེལ་བའི་གཞན་དོན་གྱི་དགེ་བ་རླབས་ཆེན་དམིགས་སུ་ཡོད་པ་རྣམས་ལུས་ངག་གི་ལས་བདུན་པོ་དེ་རྣམས་གནང་བའི་སྐབས་ཤིག་ཀྱང་འོང་བ་དང་། གདུལ་བྱ་གང་དག་རེ་ཞིག་སེམས་ཅན་ཐམས་ཅད་ཀྱི་དོན་ལ་བློ་བཟང་པོ་སྐྱེ་རྒྱུའི་སེམས་བསྐྱེད་སྒོ་མི་ཐོབ་པ་རྣམས་ལ་རང་ཉིད་སྲིད་པ་འཁོར་བ་ལས་ཐར་བ་སྒྲུབ་དགོས་པས། ཐར་བ་དོན་གཉེར་གྱི་བློ་དེ་ཤིན་ཏུ་གལ་ཆེ་བས་ཐར་འདོད་ཀྱི་བློ་དེ་སྐྱེ་དགོས་པར་ནན་གྱིས་གསུངས་ལ། གཞུང་གཞན་དུའང་རང་གཅིག་པུ་འཁོར་བ་ལས་ཐར་བའི་ཐར་བ་དོན་དུ་གཉེར་བ་དེ་ནི་ནོར་འཁྲུལ་ཡིན་པས། རང་ཉིད་ཐར་བ་ཐོབ་ན་སྙམ་པའི་བློ་སྐྱེ་མི་རུང་བར་གཞན་དོན་སྒྲུབ་རྒྱུ་གལ་ཆེར་བསྟན། དེའི་ཆེད་དུ་རེ་ཞིག་སྲིད་པ་འཁོར་བ་ལ་གནས་དགོས་པར་གདམས་པ་དེ་འདྲ་འོང་བས་ཧོབ་སྟེ་བལྟས་ན་འགལ་འདུ་ཡོད་པ་ལྟ་བུར་སྣང་མོད། བཅོམ་ལྡན་འདས་ཀྱིས་གང་ཟག་གཅིག་གིས་སྔ་ཕྱི་དུས་མི་འདྲ་བར་སོ་སོའི་བསམ་བློའི་འཕེལ་རིམ་ཤུགས་ཆེ་ཆུང་གི་གནས་སྟངས་ལ་གཞིགས་པའི་ཉམས་སུ་ལེན་ཕྱོགས་གསུངས་ཚུལ་ཐ་དད་ཡོད་པས། སྔ་ཕྱིའི་གོ་རིམ་གྱི་སྟེང་ནས་དེ་རྣམས་ཉམས་ལེན་བྱེད་དགོས་པ་ཞིག་ཏུ་གྱུར་ཏེ། འགག་ལམ་འགའ་ཞིག་ལམ་གྱི་གཙོ་བོ་དང་། འགའ་ཞིག་ལམ་གྱི་ཡན་ལག་གི་ཚུལ་དུ་བྱས་ནས་དམིགས་བསལ་འགའ་རེ་མ་གཏོགས་ཚང་མ་ཉམས་ལེན་བྱེད་དགོས་པ་ཞིག་ཡིན་ཚུལ་ལམ་རིམ་ཆེན་མོ་རུ་གསུངས་པ་ལྟར་ཡིན་པ་གསལ་རྟོགས་ནུས་པས། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་ཐུབ་པའི་ཆེ་བ་ཞིག་གཞུང་འདི་ལ་བརྟེན་ནས་འོང་བར་གསུངས། དེས་ན་སྐྱེས་བུ་ཆུང་ངུའི་སྐབས་ནས་བཤད་པའི་ངན་སོང་གསུམ་གྱི་སྡུག་བསྔལ་ལ་སྙིང་ཐག་པ་ནས་འཇིགས་ཏེ། དེ་ལས་ཐར་འདོད་ཀྱི་ བློ་ཉེས་ཅན་བཙོན་ར་ལ་གཅིག་ལོག་པ་ལྟ་བུའི་བསམ་པ་རྒྱུད་ལ་མ་སྐྱེས་པའི་གང་ཟག་ལ་སྐྱེས་བུ་འབྲིང་གི་སྐབས་ནས་བསྟན་པའི་མཐོ་རིས་ལྷ་མིའི་ཕུན་ཚོགས་ཀྱི་བདེ་བ་ཀུན་མངོན་འདོད་ཀྱི་སྲེད་པ་མེད་པའི་སྲིད་པ་འཁོར་བའི་ངང་ཚུལ་མཐའ་དག་མེ་འབར་བའི་ཀློང་ལྟར་མཐོང་ནས་འཁོར་བ་ལས་ངེས་པར་འབྱུང་འདོད་ཀྱི་བསམ་པ་བཅོས་མ་མ་ཡིན་པ་སྐྱེ་བའི་གོ་སྐབས་མེད་ཅིང་། དེ་ལྟ་བུའི་སྐྱེས་བུ་ཆུང་ངུའི་ལམ་གྱི་སྣོད་དུ་གྱུར་པའི་ལས་དང་པོ་བ་ཞིག་ལ། ད་ལྟ་རང་རེའི་ལུས་ལ་ཆགས་པ་སྤོང་རིགས་པ་དང་ལུས་འདི་དོར་བྱ་ཡིན་ཚུལ་བསྟན་ན་བློ་འཇོག་ས་གཏན་ནས་མེད་པ་ལྟ་བུར་གྱུར་པས། དེ་བས་ད་ལྟའི་དལ་འབྱོར་གྱི་མི་ལུས་ཞེས་པ་འདིས་རང་དོན་དང་གཞན་དོན་གཉིས་ཀ་སྒྲུབ་པར་རྩ་བ་ཤིན་ཏུ་ཆེ་ཚད་དང་། གོ་སྐབས་བཟང་པོ་ཡོད་པ་ནུས་པ་རླབས་ཆེན་ལྡན་པས་དེ་ཆུད་ཟོས་སུ་མ་སོང་བ་དགོས་པ་སོགས་བཤད་ན། སེམས་ལ་འཇུག་པོ་དང་དེ་ལ་བརྟེན་ནས་གང་ཟག་དེའི་དལ་འབྱོར་གྱི་ལུས་དེ་ཡིད་བཞིན་གྱི་ནོར་བུ་ལྟ་བུར་རྩ་ཆེར་འདུ་ཤེས་ཏེ། རྟེན་འདི་ལྟ་བུ་སྐྱེ་བ་ཕྱི་མ་ལ་ཡང་ཐོབ་པར་སྨོན་ནས་དེའི་ཆེད་དུ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཉམས་སུ་ལེན་པ་སོགས་ཀྱི་བློའི་གནས་ཚད་རིམ་བཞིན་ཇེ་མཐོར་འགྲོ་བའི་སྐབས་སུ་མི་ལུས་འདི་ཡང་ཉོན་མོངས་པའི་དབང་ལས་བྱུང་བ་དང་མི་གཙང་བ་སྙིང་པོ་མེད་ཅིང་། དོར་བྱ་ཡིན་པས་ཆགས་ཞེན་བྱ་མི་རུང་བའི་ཉེར་ལེན་གྱི་ཕུང་པོ་འདི། འདིས་སྐྱེ་བའི་རྒྱུན་ཆོད་པའི་ཐར་བ་སྒྲུབ་དགོས་ཚུལ་གསུང་སྐབས་གང་ཟག་སོ་སོའི་ལས་འཕེལ་རིམ་དང་བསྟུན་པའི་ཐམས་ཅད་ཉམས་སུ་བླང་བྱ་མ་གཏོགས་དོར་བྱ་གཅིག་ཀྱང་མེད་ཅིང་འགལ་ཟླའང་མེད། དེ་བཞིན་འཁོར་བ་ལས་ཡིད་འབྱུང་བའི་མྱོང་བ་ཅུང་ཟད་ཀྱང་མེད་པར། སེམས་ཅན་གཞན་ལ་དམིགས་པའི་བཅོས་མིན་གྱི་སྙིང་རྗེ་ཆེན་པོ་མཚན་ཉིད་པ་ནི་སྐྱེ་བ་ག་ལ་སྲིད། སྙིང་རྗེ་ཆེན་པོ་རྒྱུད་ལ་མ་སྐྱེས་པར་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་སྤྱོད་པ་ཕྱིན་དྲུག་ལ་སློབ་པའི་བྱང་ཆུབ་སེམས་དཔའ་དེ་ནམ་མཁའི་པདྨོ་ཞེས་པའི་ཤེས་བྱ་ལ་མི་སྲིད་པའི་དཔེ་དང་ཆེས་མཚུངས་པས་ན། ངེས་དོན་རང་ཉིད་ངན་འགྲོ་ལས་ཐར་ཐབས་ཀྱི་ཆོས་སྐོར་ལྟ་བུ་དང་། རང་དོན་དོར་ནས་གཞན་ཕན་ལྷུར་ལེན་པའི་སྐོར་རྣམས་ཚིག་ལ་འགལ་བ་ལྟར་སོམ་ཉིར་གྱུར་པ་རྣམས་ཀྱང་ཐད་ཀ་ཐད་ཀའི་ངེས་སེམས་ཀྱི་ཚིག་རྣམས་འགལ་བ་ལྟར་སྣང་ན་ཡང་། དོན་གྱི་ཆ་ལ་རྒྱུ་འབྲས་སམ་ལས་ལམ་གྱི་གཙོ་བོ་དང་ཡན་ལག་གི་ཚུལ་གྱིས་གང་ཟག་གཅིག་འཚང་རྒྱ་བའི་ཆ་རྐྱེན་དུ་གསུང་རབ་ཐམས་ཅད་གཅིག་གྲོགས་སུ་གཅིག་འགྲོ་བ་ཞིག་དགོས་པས། ཐོག་མར་དལ་འབྱོར་ལ་བློ་སྦྱང་བ་ནས་བཟུང་ཕྱི་མའི་རྟེན་བཟང་ཐོབ་པའི་ཆེད་དང་དེ་ནས་སྲིད་པ་མཐའ་ཅན་ཞེས་པའི་བསླབ་པ་གསུམ་གྱི་ཉམས་ལེན་བྱ་རྒྱུ་རྣམས་འགལ་འདུ་ལྟ་ཞོག་ངེས་པར་སློབ་དགོས་པའི་འབྲེལ་བ་ཡོད་པ་ཞིག་ཏུ་གྱུར་ཅིང་། སྔོན་འགྲོའི་ཆ་རྐྱེན་དེ་ལ་བརྟེན་ནས་རང་སྟེང་དུ་སྡུག་བསྔལ་ཇི་ལྟར་བསྒོམ་པ་དེ་གཞན་སྟེང་ལ་སྤོ་བའི་སྙིང་རྗེ་བསྒོམ་པ་བཅས་རྒྱུ་དང་འབྲས་བུའི་ཚུལ་དུ་མི་སློབ་ཐབས་མེད་པ་ཞིག་ཆོས་འདི་ལ་བརྟེན་ནས་འབྱུང་ལ། གཞན་ཡང་ལམ་རིམ་ནས་གསུངས་པའི་དོན་དེ་ཐམས་ཅད་སྔགས་ཀྱི་ཐེག་པའི་སྐབས་སུ་ཡང་སྔོན་འགྲོའམ་ཡན་ལག་གི་ཚུལ་དུ་ཅིས་ཀྱང་དགོས། མདོར་ན་ཚེ་འདིའི་སྣང་ཞེན་ལྡོག་པ་དང་ཕྱི་མའི་སྣང་ཞེན་ལྡོག་པ། དེ་ནས་རང་དོན་ཡིད་བྱེད་ཀྱི་བསམ་པ་དོར་ནས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཉམས་ལེན་བྱ་རྒྱུ་དེ་རྣམས་གསང་སྔགས་ཉམས་ལེན་ལ་ཡང་རྨང་གཞིར་མེད་ཐབས་མེད་པར་བརྟེན། ཆེ་བ་བཞིའི་དང་པོ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་གཞུང་འདི་ལ་ཚང་བས་བརྗོད་བྱའི་ཚིག་གི་ཆེ་བ་ལམ་རིམ་ལ་ཚང་ཞིང་བརྗོད་བྱ་དོན་གྱི་ཆེ་བ་བཞི་བོ་རང་རྒྱུད་ལ་ཚང་དགོས་པར་གསུངས་པ་ལྟར་ཅིས་ཀྱང་བསླབ་པར་བྱ་བ་ཡིན་པས། ཐེག་པ་གསུམ་གྱི་གདུལ་བྱ་རིགས་ཅན་གསུམ་གྱི་ཆེད་དུ་ལམ་གྱི་རྣམ་གཞག་སྣ་ཚོགས་གསུངས་པ་དེ་རྣམས་ཐེག་པ་ཆེན་པོའི་ལམ་དུ་འཇུག་པའི་སྔོན་འགྲོའི་ཡན་ལག་ཀྱང་ཡིན་ལ། རིགས་ཅན་གཞན་རྗེས་སུ་བཟུང་བའི་སླད་དུ་ཉན་ཐོས་ཀྱི་ལམ་ཞེས་པའི་ལམ་ཤེས་དང་རང་རྒྱལ་གྱི་ལམ་ཤེས་ཐེག་ཆེན་གྱི་ལམ་ཞེས་པའི་ལམ་ཤེས་ཐམས་ཅད་སྐྱེ་ཤི་རྫོགས་གསུམ་བྱེད་དགོས་པ་ཤེར་ཕྱིན་གྱི་མདོ་ལས་གསུངས་པ་ལྟར་ལག་ཏུ་ལེན་ཐུབ་པ་ཞིག་དགོས། རྗེ་བཙུན་བྱམས་པ་མགོན་པོས་ཀྱང་འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་ཞེས་གསུངས་པ་དེས་མཚོན་པར་བྱས་ནས། བྱང་ཆུབ་སེམས་དཔའ་དང་གསང་སྔགས་ཉམས་སུ་ལེན་པ་པོ་རྣམས་ནས་ཉན་ཐོས་ཀྱི་གཞུང་ལ་ཐོས་བསམ་བྱས་ན་དགག་བྱ་ཡོད་པ་དང་ཉན་ཐོས་ཀྱི་ཆོས་ཉམས་ལེན་བྱེད་པ་པོ་ཞིག་གི་གནས་སུ་ཞག་བདུན་གནས་ན་མི་རུང་བས། གསུངས་ཏེ་འགན་ཆེན་པོར་བརྩི་སའི་གསུང་རབ་དེ་རྣམས་ཀྱང་གཞན་རྗེས་སུ་འཛིན་པའི་ཆེད་དང་རང་གི་རྟོགས་པ་གོང་ནས་གོང་དུ་འཕེལ་ཕྱིར་ཡན་ལག་གི་ཚུལ་དུ་བསྒོམ་དགོས། དེ་ལྟར་གྱུར་པའི་དོན་ཉམས་སུ་ལེན་པའི་ཚེ་རིན་པོ་ཆེ་གསུམ་གྱི་གཏམ་གྱི་སྦྱོར་བ་ལས་མང་དུ་ཐོས་ཀྱང་ཆོས་ཀྱིས་ཕོངས་པ་ནི་གསུང་རབ་གདམས་པར་ཤར་བ་མེད་པས་ནོངས། ཞེས་ལུང་གིས་བསྟན་པ་གཏན་ལ་ཕབ་པའི་རྒྱུ་ལས་འབྲས་བུ་རྟོགས་པའི་བསྟན་པ་སྒྲུབ་པའི་གནད་མ་གོ་བ་དེ་འདྲ་ཡིན་པས། རྣལ་འབྱོར་བ་ཆེན་པོས་གདམས་ངག་ལ་ནང་བྱན་ཚུད་པ་ནི་བེའུ་ལག་མཐིལ་ཙམ་ཞིག་ལ་ངེས་པ་རྙེད་པ་ལ་མི་ཟེར་གྱི་གསུང་རབ་ཐམས་ཅད་གདམས་ངག་ཏུ་གོ་བ་ལ་ཟེར། ཞེས་མངོན་པར་མཐོ་བ་དང་ངེས་པར་ལེགས་པའི་བདེ་བ་སྣ་གཅིག་ཡན་ཆད་སྒྲུབ་པའི་ཐབས་སངས་རྒྱས་ཀྱི་བཀའ་དྲི་མ་མེད་པ་རྣམས་ལ་དངོས་ཤུགས་གང་རུང་གི་སྒོ་ནས་མ་བསྟན་པ་མེད་ན་ཡང་དེ་དག་ཟབ་ཅིང་བརླིང་བའི་བློར་ཆེས་དཀའ་བ་རྣམས་ལ་དགོངས་འགྲེལ་གྱི་བསྟན་བཅོས་ཆེན་མོ་རྣམས་ལས་གསལ་བར་བསྟན་པས། གསུང་རབ་དང་དགོངས་འགྲེལ་ནས་མ་བཤད་པའི་ཉམས་སུ་ལེན་ཚུལ་མན་ངག་གསལ་བ་ཅུང་ཟད་ཙམ་ཡང་མེད་ལ། དེ་དག་ནས་རྒྱ་ཆེར་བཤད་པའི་དོན་ཐམས་ཅད་ལམ་གྱི་རིམ་པ་འདི་ཉིད་ཀྱི་སྐབས་སུ། སྔོན་འགྲོ་དང་དངོས་གཞི། མཇུག་གི་རིམ་པ་གསུམ་དུ་ཧྲིལ་གྱིས་འདུ་ཞིང་ཚང་བ་ལ་ངེས་པ་རྙེད་པ་ནི་གསུང་རབ་ཐམས་ཅད་གདམས་ངག་ལ་འཆར་བའི་ཆེ་བ་ཡིན། འགའ་ཞིག་གི་བསམ་པར་གཞུང་ཆེན་མོ་རྣམས་ནི་རིགས་ལམ་གྱི་སྒྲོ་འདོགས་བཅད་དེ། ཕྱི་ནང་གི་ལྟ་གྲུབ་འགོག་བྱེད་ཙམ་ལས་དོན་གྱི་སྙིང་པོ་ཉམས་ལེན་བྱེད་པར་མི་མཁོ་བས་སློབ་སྦྱོང་བྱེད་མི་དགོས་པ་དང་། ཉམས་ལེན་བྱ་ཡུལ་གྱི་མན་ངག་གསར་དུ་ཡོད་པར་སྙམ་ནས་གཞུང་ལྟ་མ་མྱོང་ཡང་། ཉམས་ལེན་བྱ་ཚེ་ལྡོག་ལ་འབྲེལ་བ་ཞིག་ཡོད་ཟེར་མཁན་སྣང་བ་ནི་དོན་མ་གོ་བ་ཡིན་ལ། སྤྱི་ཡོངས་ནས་བཤད་ན། མན་ངག་ཅེས་པ་དེ་བཅོམ་ལྡན་འདས་ཀྱིས་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པའི་ལམ་ཟབ་ཅིང་རྒྱ་ཆེ་བ་བསྟན་པ་དེ་རྣམས་ཀྱི་དགོས་དོན་བདེ་བླག་ཏུ་རྟོགས་པར་བྱེད་པའི་ཐབས་ཤིག་ལ་ཟེར་བས། སངས་རྒྱས་ཀྱིས་གསུངས་པའི་བཀའ་བོད་དུ་འགྱུར་བ་པོད་100་ཙམ་ཞིག་དང་། འཕགས་ཡུལ་མཁས་པས་དེའི་དགོངས་འགྲེལ་བསྟན་འགྱུར་པོད་220་སྐོར་ཞིག་ཡོད་པ་རྣམས་ཀྱིས་དོན་ཤེས་པ་ལ་ཕན་པ་ཞིག་འདུག་ན་དེ་ནི་མན་ངག་ཡིན། དེ་མིན་མན་ངག་ཅེས་པ་ཞིག་ལ་ཇི་ཙམ་སྦྱངས་ཀྱང་བཀའ་བསྟན་དང་འབྲེལ་བ་ཆེར་མ་ཆགས་པ་ཞིག་འདུག་ན། རང་ཉིད་ནས་མན་ངག་ངོ་མ་དེ་ལེགས་པར་མ་ཤེས་པའི་སྐྱོན་ཡིན། ཡང་ན་མན་ངག་ཏུ་བརྩི་བའི་གཞུང་དང་གདམས་ངག་དེ་ལ་ཡིད་བརྟན་ངེས་བཟུང་མེད་པའི་རྟགས་སུ་གསལ་བས། དོན་དུ་ཞལ་ལྕེ་དང་སྒྲུབ་བྱེད་ཞེས་ཐ་དད་མེད་པར་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་གསུངས་པ་མཐའ་དག་རང་རྒྱུད་གྱོང་པོ་འདི་ཉིད་འདུལ་བའི་དོན་དུ་ཐབས་རྣམ་པ་སྣ་ཚོགས་པའི་སྒོ་ནས་བསྟན་པས། བཀའ་བསྟན་གསུང་རབ་དེ་རྣམས་དམིགས་ཡུལ་རང་སེམས་འདུལ་ཐབས་ལ་ཧྲིལ་གྱིས་འབྲེལ་ཐུབ་པ་ཞིག་དང་། འབྲེལ་ཤེས་པ་ཞིག་བྱུང་ན་གཞུང་དེ་ལ་བརྟེན་ནས་གསུང་རབ་ཐམས་ཅད་གདམས་ངག་ཏུ་འཆར་ཐུབ་པ་ཞིག་འོང་། ལྷག་པར་ཆོས་ཉམས་ལེན་བྱེད་པ་པོ་ལོ་གཞོན་ནུའི་སྐབས་དང་དར་མའི་གནས་སྐབས། རྒན་པོའི་གནས་སྐབས་བཅས་མི་འདྲ་བ་ཡོད་པས། དེ་དག་སོ་སོའི་གནས་སྐབས་དང་བསྟུན་ཏེ་བློའི་འཕེལ་རིམ་ལ་གཞིགས་པའི་ཉམས་ལེན་བྱེད་སྟངས་མི་འདྲ་བ་ཡོད་པ་རྣམས་ཤེས་ན། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་དང་གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་འོང་བས། ཐོས་བསམ་དང་ཉམས་ལེན་ཐམས་ཅད་གཞུང་ཆེན་མོ་གཅིག་ལ་བརྟེན་ནས་འབྱུང་བར་ཤེས་དགོས། དེ་ལྟ་བུའི་གདམས་ངག་ཏུ་གསུང་རབ་ཐམས་ཅད་རྫོགས་པར་འཆར་ན་བཤད་མ་ཐག་པའི་བཀའ་དང་དགོངས་འགྲེལ་ཐམས་ཅད་ཐོས་བསམ་གྱིས་གཏན་ལ་ཕབ་ཆོག་པ་ལ། ལམ་སྒྲོན། བསྟན་རིམ། ལམ་རིམ་སོགས་སུ་མིང་གིས་བཏགས་པའི་གླེགས་བམ་ལོགས་སུ་བཤད་པ་ཅི་ཞིག་སྙམ་ན། དུས་ཀྱི་དབང་གིས་གདུལ་བྱ་རྣམས་ཀྱང་བློ་གྲོས་ཀྱི་མཐུ་ཇེ་དམན་དུ་གྱུར་པའི་ཚེ། དོན་རྟོགས་དཀའ་བ་དང་ཚིག་གི་ཆ་ཧ་ཅང་མང་བ། སྒྲོ་འདོགས་གཅོད་པར་མི་ནུས་པས་ཡང་དག་པར་རྫོགས་པའི་སངས་རྒྱས་ནས་བཟུང་སྟེ་དམ་པ་བར་མ་ཆད་པའི་མན་ངག་ལ་བརྟེན་ནས་ལམ་གྱི་རིམ་པའི་བསྟན་བཅོས་སོགས་སུ་བསྡུས་པ་ཡིན་ལ། དེ་ལྟར་ན་ཆོས་ཕུང་84000་ལ་སོགས་པའི་ཚིག་དོན་རྒྱ་ཆེན་པོ་དག་དེར་མ་འདུས་པའི་ལྷག་ཆད་དུ་འགྱུར་རམ་སྙམ་དུ་མི་སེམས་ཏེ། ཚིག་གི་ཆ་མཐའ་དག་ནི་ཡོངས་སུ་རྫོགས་པར་འདུ་མི་དགོས་ཤིང་། དོན་ཐམས་ཅད་འདུས་པས། དཔེར་ན་ཀ་བར་25་པའི་སྨན་གྱི་ཕུང་པོ་ཤིན་ཏུ་ཆེ་བ་དག་ལས་སྨན་སྣ་ཐམས་ཅད་ཚང་བའི་ཐུན་ཆུང་ངུ་ཞིག་གིས་གང་ཟག་གཅིག་གི་ཚ་བའི་ནད་སེལ་བ་ཡིན་གྱི། དེའི་སྨན་གྱི་ཕུང་པོ་ཡོངས་རྫོགས་བསམ་མི་དགོས་པ་བཞིན་ནོ། རྒྱུ་མཚན་དེའི་ཕྱིར་བླ་མའི་མན་ངག་ལ་བརྟེན་ནས་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ་དང་ལྡན་པ་ཡིན། དེས་ན་གསུང་རབ་དགོངས་འགྲེལ་དང་བཅས་པ་ནས་མ་བསྟན་པའི་གང་ཟག་གཅིག་སོ་སྐྱེ་ནས་སངས་རྒྱས་ཀྱི་སའི་བར་དུ་བགྲོད་པའི་སྤང་བྱ་སྒྲིབ་གཉིས་ཀྱི་གཉེན་པོ་ཅུང་ཟད་ཙམ་ཡང་མི་སྲིད་ལ། བསྟན་བཅོས་འདིར་གསུང་རབ་ཐམས་ཅད་ཀྱི་དོན་བསྡུས་པའི་ཕྱིར་ན། ཚེ་འདི་ཉམས་སུ་བསྟར་བའི་ཉེས་པའི་སྒོ་ཐམས་ཅད་ཁེགས་པར་འགྱུར་ཞིང་། ཁྱད་པར་རྣམ་པར་དག་པ་ཐམས་ཅད་བསྡུས་པའི་མདོ་ལས། འཇམ་དཔལ་དམ་པའི་ཆོས་སྤོང་བའི་ལས་ཀྱི་སྒྲིབ་པ་ནི་ཕྲའོ། འཇམ་དཔལ་གང་དེ་བཞིན་གཤེགས་པས་གསུངས་པའི་བཀའ་ལ་ལ་ནི་བཟང་བར་འདུ་ཤེས། ལ་ལ་ནི་ངན་པར་འདུ་ཤེས་པ་ནི་ཆོས་སྤོང་བའོ། ཞེས་སོགས་གསུངས་པ་ལྟར་གྱི་ཆོས་སྤོང་བ་ལ་བརྟེན་པའི་ཉེས་པ་མཐའ་དག་ཁེགས་པར་འགྱུར་བས་ན་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ་སྟེ། ཆེ་བ་བཞི་དང་ལྡན་པའི་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་འདི་ཉམས་སུ་ལེན་པར་བྱེད་པ་ལ། སྔོན་འགྲོ། དངོས་གཞི། རྗེས་ཀྱི་རིམ་པ་དང་གསུམ། དང་པོ་སྔོན་འགྲོའི་རིམ་པ་ནི། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་གོང་མ་གོང་མ་རྣམས་འོག་མ་འོག་མའི་སྔོན་འགྲོ་ཡིན་པས། སྐྱེས་བུ་ཆེན་པོ་བྱང་ཆུབ་སེམས་སྦྱོང་ཉིད་དངོས་གཞིར་བྱས་ནས། སྐྱེས་བུ་ཆུང་འབྲིང་ཡན་སྔོན་འགྲོར་བསྡུས་ཀྱང་བློ་སྦྱོང་སོགས་ཀྱི་ཁྲིད་ཚུལ་གཞན་རྣམས་དང་ཆ་མཐུན་པས་བློ་སྦྱོང་དོན་ལྡན་མར་དང་པོ་སྔོན་འགྲོ་དག་ལ་བསླབ་ཅེས་གསུངས་པ་ལྟར་མི་རུང་བ་མེད་མོད། སྤྱོད་པ་སྤྱི་བསླབ་ཀྱི་ས་བཅད་དུ་ཐེག་ཆེན་སྤྱི་ལ་བསླབ་ཚུལ་དང་། ཁྱད་པར་དུ་རྡོ་རྗེ་ཐེག་པ་ལ་བསླབ་ཚུལ་ལོ། ཞེས་པ་ལྟར་ན་སྔགས་ཀྱི་སྐབས་སུ་སྤྱོད་པའི་སྤྱོད་ཕྱོགས་ཀྱི་སྐོར་རྣམས་ཀྱང་སྔོན་འགྲོར་འགྲོ་བས། སྔོན་འགྲོར་དངོས་གཞི་འཇོག་སྟངས་ལ། སྤྱིར་སྐྱེས་བུ་ཆུང་འབྲིང་དང་ཐུན་མོང་བའི་ལམ་རིམ་དེ་སྔོན་འགྲོ་དང་། བྱང་ཆུབ་སེམས་སྦྱོང་དངོས་གཞིར་འཇོག་པ་དང་། ཡང་ན་ས་བཅད་བྱེད་ཚུལ་གོང་གསལ་འདིའི་ཐོག་ནས་སྔགས་ཀྱི་སྐོར་རྣམས་དངོས་གཞིར་བཞག་སྟེ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་སྤྱོད་ཕྱོགས་ནས། སྔོན་འགྲོར་སྦྱོར་ཚུལ་ བལྟས་པ་སོ་སོར་བལྟས་པའི་སྔོན་འགྲོ་དང་དངོས་གཞི་འཇོག་སྟངས་ཅི་རིགས་འོང་བས་ཁྲིད་དམིགས་གཙོ་བོ་དེ་ངོས་ཟིན་པར་བྱས་ནས་སྔོན་འགྲོ་དང་དངོས་གཞིའི་དབྱེ་བ་ཕྱེ་དགོས། གཞན་དུ་ན་ཕ་རི་ལ་བལྟས་ན་ཚུ་རི་དང་ཚུ་རི་ལ་བལྟས་ན་ཕ་རིར་འཇོག་པ་བཞིན་དུ་སྐབས་དོན་གྱི་ངོ་བོ་ངོས་མ་ཟིན་པའི་འཁྲུལ་པའི་ལམ་དུ་འཕྱན་པ་མང་བའི་ཕྱིར། བརྒྱུད་ལྡན་དམ་པའི་ཞལ་ལུང་ཉམས་སུ་མྱོང་བའི་ཕྱག་ལེན་མཐོང་བརྒྱུད་ལ་ལྟེ་བ་གལ་ཆེ་བས་དལ་འབྱོར་རྙེད་དཀའི་སྐོར་ནས་བཟུང་ལྷག་མཐོང་གི་བར་ཐམས་ཅད་ལུགས་དེ་ལ་ལམ་གྱི་དངོས་གཞིར་བྱ་དགོས་པ་ཡིན་ནོ། སྨྲས་པ། མ་དག་སྣོད་ཀྱི་སྐྱོན་སྤངས་གཟུར་གནས་ཀྱི། རྣ་བར་དམ་པའི་ཆོས་ཀྱི་དབྱངས་སྙན་པོ། ཡོངས་འཛིན་དཔྱིད་ཀྱི་སྒོ་ལས་ཉེར་ཐོས་པ། སྐལ་བར་སྒྲུབ་པའི་བསོད་ནམས་གསུང་གིས་རྙེད། ཁྱད་པར་རྒྱ་བོད་མཁས་གྲུབ་མ་ལུས་པའི། ཐུགས་ཀྱི་ཉིང་ཁུ་ཆེ་བ་བཞི་ལྡན་ཆོས། མཆོག་དམན་འགྲོ་ལ་རིས་མེད་ཕན་པའི་སྨན། བདུད་རྩིའི་སྤུན་ཟླ་གཉིས་པ་རྙེད་དཀའི་ལམ། ལམ་མཆོག་འདི་འདྲ་ཐོས་བསམ་སྒོམ་གསུམ་གྱིས། ཉམས་སུ་བླང་ཕྱིར་ཡོད་པའི་སྐལ་བཟང་རྣམས། མནོག་ཆུང་ཚེ་འདིའི་འདུན་མ་རྒྱང་བསྲིངས་ཏེ། ཞེན་ལོག་སྐྱོ་ཤས་དྲག་པོས་རྒྱུད་བསྐུལ་ནས། འདུ་འཛིས་དབེན་པའི་ས་འཛིན་མཐོན་པོའི་ངོས། སྤང་ལྗོངས་ནགས་ཚལ་མེ་ཏོག་ཁོར་ཡུག་ཅན། རྡོ་བའི་སྤྱིལ་ཆུང་རང་བྱུང་ཁང་བུ་རུ། དྲི་མ་གཉིས་པའི་གྲོགས་དང་ལྷན་ཅིག་པར། ལྷུང་ལྷུང་དལ་གྱིས་འབབ་པའི་ཉལ་འགྲོ་དང་། བག་ཕེབས་རི་དྭགས་རྒྱུ་བའི་སྐད་གཉིས་ལས། གཞན་དུ་དུག་གསུམ་སྐྱེད་པའི་ལུང་གཏམ་གྱིས། བསམ་གཏན་ཚེར་མའི་བྱེད་པོ་དམིགས་སུ་མེད། ཕྱག་དར་ཁྲོད་པའི་གོས་དང་བསོད་སྙོམས་ཀྱིས། ཉེར་འཚོ་དཀོར་ནག་དུག་ཆུས་མ་སྦགས་པའི། རྣམ་དཀར་དགེ་ལ་བསྐུལ་ནས་ལུས་ངག་ཡིད། གཏན་གྱི་བདེ་སྒྲུབ་འདི་མའི་ཡང་རྩེར་སོན། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ།